ད་དེ་རིང་དེ་ད་ཐུགས་རྗེ་ཆེན་པོའི་དབང་ཆེན་བྱེད་ཡ་རེད། ད་འཕགས་པ་ཐུགས་རྗེ་ཆེན་པོ་ཟེར་ཡ་དེ། ཇི་སྐད་དུ། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། བྱས་ནས། འཕགས་པ་སྤྱན་རས་གཟིགས། སྙིང་རྗེའི་ལྷ་མཆོག་ག་ད་རྒྱལ་བ་ཀུན་གྱི་བརྩེ་བ་ཆེན་པོའི་ད་ཡེ་ཤེས་འདི་གི་ཨེ་ནི་གཟུགས་སྐུའི་རྣམ་པ་ལ་ཤར་བསྡད་པ་ཞིག་ལ་འཕགས་པ་སྤྱན་རས་གཟིགས་ཟེར་གྱི་ཡོད་རེད། ཨེ་ནི་ང་རང་ཚོ་མི་སྤྱིར་ཨེ་ནི་སེམས་ཅན་མཐའ་དག་ལ་མཐའ་གཅིག་ཏུ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་བྱས་ནས་བརྩེ་བ་ཡོད་རེད། ད་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཐུན་མོང་མ་ཡིན་པ་བྱས་བྱས་འདུག་ས་རེད། ས་དེ་འདྲ་ཡིན་དུས་ཙང་ནས་ཡང་ང་རང་ཚོ་ཚེ་རབས་མང་པོའི་ལས་ཀྱི་འབྲེལ་བའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ལ་ཨེ་ནི་ཅིག་གསོལ་བ་བཏབ། མ་ཎི་བགྲངས་བྱས་ན་ཡང་ཁོ་རང་ཅིག་བྱིན་རླབས་གཞན་ལས་མྱུར་བ་དང་བྱིན་རླབས་ཆེ་བ་ཅིག་ཁོ་ཡོང་བསྡད་ཡ་རེད། ཨེ་ནི་ང་རའི་ངོས་ནས་ཆ་བཞག་ནས། ཞོགས་ཀས་ཡར་ལངས་པ་ད་ག་རྟེན་འབྲེལ་བསྟོད་པ་ཅིག་བཏོན། སྟོན་པ་བཀའ་དྲིན་ཅན། རྟེན་འབྱུང་གི་དེ་ཁོ་ན་ཉིད་གསལ་བར་མཛད་པ། འོ་དེའི་དེ་མར་བསམ་བློ་ཞིག་བཏང་། དེ་ནས་ཨེ་ནི་ངས་མ་ཎི་བསག་གི་ཡོད། འཕགས་པ་སྤྱན་རས་གཟིགས་ཀྱིས་ད་ཅེས་ང་དེ། ད་ངས་དེ་འདྲ་སེ་ལབ་ཆོག་ན། ང་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་བྱས་ངས་དེ་མོས་གུས་བཅད་ཁ་བྱེད་ཀྱི་ཡོད་རེད། བྱས་ནས་ཨེ་ནི་ཞོགས་ཀས་ཆ་ཆེན་བྱས་མ་ཎི་ཨེ་ནི་ཕྲེང་སྐོར་གཅིག་གཉིས་ཤིག་འདུག་བསགས་བསྡད་ཀྱི་ཡོད། ས་ད་དེ་རིང་དེ་ཐུགས་རྗེ་ཆེན་པོ་དབང་ཆེན་བྱེད་ཡ་བྱས། སྔོན་ལ་ཁྱེད་རང་ཚོའི་དེ་ང་དེ་སྒྲུབ་ཞག་བྱེད་པའི་རིང་དེ་ཁྱེད་རང་ཚང་མ་ལོ་ཨེ་ནི་མ་ཎི་བསགས་ཤོག་ཨ། ངས་ཁ་སང་ལབ་པ་ནང་བཞིན་རེད། སྙིང་རྗེ་ཟེར་ཡ་དེ་ཆོས་ལུགས་ཚང་མ་ལོག་གི་བསླབ་བྱ་གཙོ་བོ་དེ་སྙིང་རྗེ་རེད། ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དགོས་ན་ཡང་གཙོ་བོ་དེ་སེམས་ཀྱི་ཞི་བདེ་དགོས་རེད། ད་དེ་རྩ་བ་དེ་ཕན་པའི་སེམས། བསམ་པ་བཟང་པོ་བྱེད་ཡ་དེ་རེད་འདུག་ག། བྱས་ཙང་ཀ་དེར་ད་ག་ཡོད་བསྡད་པའི་འདི་ཁྱེད་རང་ཚོ་ཆོས་གྲོགས་ནང་པ་ཙམ་མ་ཡིན་པའི་ཡེ་ཤུའི་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། ཇེན་གྱི་ཆོས་པ་ཡིན་ནའི་འདྲ། ང་རང་ཚང་མ་ལོ་སྙིང་རྗེ་ད་ཉམས་ལེན་བྱེད་ཡ་གཙོ་བོ་རེད་འདུག་ག། བྱས་ཙང་ཨིན་དེ་ཁྱེད་རང་ཚོ་རིས་སུ་མ་ཆད་པའི་ད་ཅིག་ཆོས་པ་དེ་འདྲའི་ཕལ་ཆེར་ཡོད་རེད། ཁྱེད་རང་ཚང་མ་ལོག་སྙིང་རྗེ་བསམ་པ་དེ་བསམ་བློ་བཏང་། ད། ཨེ་ནི། ས་ད་ངས་དེ་སྒྲུབ་ཞག་བྱས་པའི་རིང་དེ་ཨེ་ནི་ཁྱེད་རང་ཚོ་ད་བཤད་མ་ཐག་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་བོད་གངས་ཅན་ལ་ཆ་བཞག་ན་སྤུ་གུ་ཆུང་ཆུང་སྒང་ནས་མ་ཎི་བགྲང་ཡག་རུ་ཅིག་གོམས་གཤིས་ཡོད་རེད། བྱས་ཙང་ཨེ་ནི་ཚང་མ་ལོག་གི་ད་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པའི་ཐོག་ནས་སྙིང་རྗེའི་བསམ་བློ་ག་ཚོད་ཐུབ་ཐུབ་ཕར་བསམ་བཏང་ནས་ཨེ་ནི་མ་ཎི་བསགས་ཤོག་ཨ། ད་བྱས་ན། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཡ། ད་བྱས་ན་མཎྜལ་ཕུལ་ཤོག་ཨོ། ད་ད་རེས་དངོས་རྩ་འདྲ་མོ་བྱས་ནས་སྔོན་ལ་སྟ་གོན། ཡ། སློབ་མ་སྟ་གོན་ལ་ཀུན་སློང་བཅོས་ཤིང་གཙོ་བོར་བསྐྱེད་པ། གསོལ་བ་བཏབ་ཅིང་འཛིན་དུ་གཞུག་པ། སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ། སོ་ཤིང་དོར་ཞིང་ཁྱོར་ཆུ་སོགས་གསུམ་སྦྱིན་པ། སྤྲོ་བ་བསྐྱེད་ཅིང་གསུང་དང་རྨི་ལམ་བརྟག་པར་གདམས་པ། ད་སློབ་མ་རྣམས་ཁྲུས་བྱས་མེ་ཏོག་སྐྱེའུ་བྱས། མཎྜལ་ཕུལ་ཡང་འགྲུབ་པར་བྱེད། འོ་ད། ཨེ་ནི། སངས་རྒྱས་བཅོམ་ལྡན་འདས། ཨེ་ནི། རྣམ་འདྲེན་བཞི་པ། དེ་ཨེ་ནི། གསང་སྔགས་ཀྱི་ཆོས་སྐོར་གསུངས་བྱས་ཡོད་པ་རེད། ད། ཡང་བསྐལ་བཟང་སངས་རྒྱས་སྟོང་། གཞན་དག་ཚོ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འཁོར་བསྐོར་མ་བསྐོར་ཡང་དེ་གསལ་པོ་གང་ཡོད་མ་རེད། ད་སངས་རྒྱས་སྟོང་གི་ཐ་མ་སངས་རྒྱས་མོས་པ་སྐབས་ལ་ཡང་ཨེ་ནི་གསང་སྔགས་ཀྱི་ཆོས་འཁོར་ཕལ་ཆེར་མེད་འགྲོ་ཟེར་ཡ་རེད། ད་གང་ལྟར་ང་རང་ཚོའི་སྟོན་པ་ཤཱཀྱ་སེང་གེ་འདི་ད་བསྟན་པ་ལ་ཡང་ཨེ་ནི་གསང་སྔགས་ཀྱི་ཆོས་འཁོར་ཡོད་རེད། ད་གསང་སྔགས་ཀྱི་ཆོས་འཁོར་དེ་ལ་ཡང་ཨེ་ནི་བྱ་རྒྱུད། སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་ནས་ཡོད་པ་ལས། ད་སྐབས་འདི་ཐུགས་རྗེ་ཆེན་པོ་ཨེ་ནི་བྱ་རྒྱུད་ལྟར་དུ་ཨ་ནི་སྒྲུབ་ཡག་ཅིག་གསུངས་བྱས་འདུག་ས་རེད། བྱ་རྒྱུད་ནི་ཕྱིའི་བྱ་བ་གཙོ་བོར་བྱེད་ཡག་སྤྱོད་རྒྱུད་ནི་ཕྱིའི་བྱ་བ་དང་ནང་གི་རྣལ་འབྱོར་ཆ་མཉམ་པར་སྤྱོད་པ། དེ་ནས་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་ཀྱི་ཨེ་ནི་གང་ལྟར་ནང་གི་རྣལ་འབྱོར་གཙོ་བོ་བརྩི་ཡག་ཅིག་གི། འོ་འདུག་སེ་རེད། ད་དེ་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་བྱ་རྒྱུད་ལྟར་དུ་ད་སྒྲུབ་ཡག་ད་དེ་ཐོག་མར་ཀུན་སློང་བཅོས་པ་ད་དེ། ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། གཞན་དག་འཇིག་རྟེན་གཞན་དོན་ཉིད། འཇིག་རྟེན་ཕ་རོལ་དོན་གཉེར་བའི། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་ཉིད་ཀྱིས། འཇིག་རྟེན་འདི་ཡི་འབྲས་བུ་རྒྱས། གསུངས་ཡག་དེ་གི་ཨེ་ནི། སྤྱིར་སངས་རྒྱས་ཀྱི་ཆོས་ཡང་སྒོས་ཨེ་ནི་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན། ད་གསང་སྔགས་ཀྱི་ཆོས་དོན་གཉེར་བྱེད་མཁན་ཨེ་ནི་རིགས་གཅིག་གིས་ཨེ་ནི་ཚེ་འདིའི་དོན་དག་ལ་ཞིག་གི་དབང་ཐང་ཡོང་ཡག་རོ། རྒྱུ་ནོར་ལོངས་སྤྱོད་ཡོང་ཡག་བཟོ་རོ། ཨེ་ནི་སྡུག་ས་ནས་བཤད་ན་ཅིག་ག་སོ་ད་ངན་སྔགས་རོ་བརྒྱབ་ནས་དེ་འདྲས་ཀྱི་ཐོག་ནས་སོ་སོ་མ་དགའ་སའི་དགྲ་བཏུལ་ཡག་གི་བཟོ་རོ་དེ་འདྲས། དེ་ང་རང་ཚོ་བོད་ལ་ད་འཁྲུལ་འཁོར་བསྒྲུབས་ནས་ཨེ་ནི་ཅིག་གི་དགྲ་བོ་ཚར་བཅད་ཡག་བཟོ་འདྲས་ཡོང་གི་ཡོད་རེད་ད། དེ་ཚོའི་གྲས་དངོས་གནས་བྱས་ན་མཚན་ལྡན་ཅིག་ཡོང་གི་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་འདི་རྣམ་མཁྱེན་སྒྲུབ་ཡག་གི་ཐབས་དང་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་སྒྲུབ་ཡག་ཅིག་རེད་མ་གཏོགས་ཨེ་ནི་དགྲ་འདུལ་གཉེན་སྐྱོང་བྱེད་ཡག་ཅིག་རྩ་བ་ཉིད་ནས་མ་རེད། བྱས་ནས་ད་ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། གཞན་དག་འཇིག་རྟེན་གཞན་དོན་ཉིད། ད་འཇིག་རྟེན་ཕ་རོལ་དོན་གཉེར་བའི། དད་པ་མང་དུ་བྱས་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདི་རྐྱང་རྐྱང་གི་དོན་དག་ལ་བསམ་བློ་བཏང་ནས་ཚེ་འདིའི་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་ཉིད་ཀྱིས། འཇིག་རྟེན་འདི་ཡི་འབྲས་བུ་རྒྱས་ཟེར་ནས། ད་ག་ད་ང་རང་ཚོ་ཨ་ནི་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་ཡག་ལ་ཚེ་འདི་དོན་གཉེར་གྱི་བསམ་བློ་མེད་པ། རང་གཅིག་པུ་ཨ་ནི་ཅིག་གི་པའི་ཞི་བདེ་སྒྲུབ་ཡག་གི་བསམ་པ་ཡང་མེད་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ རང་དང་རང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་སྒོ་ཀུན་ནས་མཚུངས་ཏེ་ཡོད་རེད། རྫོགས་སངས་སྐུ་ནི་འཕྲོ་བྱེད་དང་། དེ་བཞིན་ཉིད་དབྱེར་མི་ཕྱེད་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཁམས་བདེ་གཤེགས་སྙིང་པོ་ཡོད་དེ་ཡོད་རེད། ད་དེ་འདྲའི་འབྲས་བུའི་ཁམས་བདེ་གཤེགས་སྙིང་པོ་འདི་ཡར་སད་པར་བྱེད་ཡ་ལ་ང་ཚོ་གསང་སྔགས་ཀྱི་ཆོས་སྐོར་དེ་ཚོའི་ཐོག་ནས་ཅིག་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་བསམ་བློ་བཏང་ནས་བྱས་ན་ཁམས་བདེ་གཤེགས་སྙིང་པོ་འདི་ཡར་སད་ཐུབ་ཡ་ཅིག་གི་ཨེ་ནི་རབ་ལ་ཚེ་འདི་ལ་ཨེ་ནི་སྐུ་བཞིའི་གོ་འཕང་མངོན་དུ་བྱེད་ཐུབ་ཡ། དེ་མེད་ན་ཡང་ད་ཚེ་རབས་ནས་ཚེ་རབས་ཨེ་ནི་ད་སྐབས་སུ་བབ་པ་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨེ་ནི་ས་ལམ་རིམ་གྱིས་བགྲོད་དེ་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་ཅིག་གི་ད་དམིགས་ཡུལ་དང་དགོས་པ་དེ་འདྲ་ཅིག་རེད། ད། འཇིག་རྟེན་ཕ་རོལ་དོན་གཉེར་གྱི། འཇིག་རྟེན་འདི་ཡི་འབྲས་བུ་བརྒྱད། ད་གལ་འདུག་གས། བསྒྱུར་ཡ། བི་ཟི་བསྒྱུར། དེ་ནས་སྐུ་མདུན་ནས་གཏེར་བུ་གསུང་བ་མཛད་སྟངས་ལ་བརྟེན་ནས་སངས་རྒྱས། དེ་ནས་ཤཱཀྱ་ཐུབ་པས་དེ་ནས་གསང་སྔགས་གསུང་བ་མཛད་ཀྱང་གསུང་བ་ནང་ཧ་ལ། སངས་རྒྱས་1000་སྐྱོད་དེ་རྒྱག་པ་དེ་སངས་རྒྱས་1000་བོར་ནི་དེ། དེ་ནས་གསང་སྔགས་ཀྱི་ཆོས་གསུང་ན་མི་གསུང་དུས་ལ་དེ་ནས་ཅི་ག་ཏན་ཏན་མེད་ཀྱང་གསུང་། ཡིན་ན་ཡང་སངས་རྒྱས་1000་འི་ནང་ན་ཐ་མ་བོ་སངས་རྒྱས་མོས་པ་བཞུགས་མཁན་འདི་དེ་ནས་གསང་སྔགས་ཀྱི་ཆོས་གསུང་བས་ཟེར་ཏེ་དེ་ཟུག་གསུང་སྲོལ་ཡོད་ཀྱང་གསུང་། ད་ཨི་གསང་སྔགས་ཀྱི་ཉམས་ལེན་བོ་ཁྱེར་ཏེ་ན་ཆོས་ཚུལ་བོ་ལ་དེ་ནས་ཁ་ཅིག་གིས་ཁྱེར་ཏེ་ན་ཨིན་ན་མི་ཚེ་ཁ་དེ་ནས་སྐྱིད་པོ་ཡོང་ཆ་ནོར་ལོངས་སྤྱོད་ཡོང་ཆ་སོགས་རང་སྐྱིད་པོ་ཡོང་ཆ་དེ་ཟུག་གི་བསམ་བློ་བཏང་སེ་ཅོ་མཁན་ཅིག་ཡང་ཡོད་ཀྱང་གསུང་། དེའུ་མ་ཚད་རྩོག་པའི་ན་བསམ་བློ་བཏང་ན་དེ་ནས་འཁྲུལ་འཁོར་བསྒྲུབས་ཏེ་དེ་ནས་དགྲ་བོ་བཏུལ་ཆ་སོགས་དེ་ཟུག་གི་གནས་ཚུལ་ཅིག་དེ་ནས་ང་ཏང་བོད་ལའང་དར་ཀྱང་གསུང་། ངོ་མ་བཅོ་ན་དེ་བོ་ཁྱེར་ཏེ་ན་གསང་སྔགས་ཀྱི་ཆོས་སྒྲུབ་དེ་མ་ནོག་གསུང་། དེའུ་མ་ནོག་གསུང་། ད་གསང་སྔགས་ཀྱི་ཆོས་པོ་ཁྱེར་ཏེ་ན་དེ་ནས་ཁྱེར་ཏེ་ན་ཅི་ག་གསུང་ར་ཧ་ལས་སངས་རྒྱས་ཆ་སེམས་ཅན་ཐམས་ཅད་དེ་དེ་ནས་དོན་སྒྲུབ་ཆ་ཚེ་ཕི་སངས་རྒྱས་ཆ་པོ་དེ་ནས་གཙོ་བོ་བཟུང་སྟེ་དེ་ནས་གསང་སྔགས་ཀྱི་ཆོས་པོ་ཉམས་ལེན་བཅོ་དགོས་ཟེར་ཀྱང་གསུང་། ད་གསང་སྔགས་ཀྱི་ཆོས་པོ་ལ་ཁྱེར་ཏེ་ན་བྱ་རྒྱུད་ཟེར་མཁན་སྤྱོད་རྒྱུད་ཟེར་མཁན་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་དེ་ཟུག་ཡོད་དེ་ནོག་གསུང་བ་ར་ཧ། བྱ་རྒྱུད་ཟེར་མཁན་པའི་ཁྱེར་ཏེ་ན་གཙོ་བོ་ཕྱི་ཡི་བྱ་བ་དེ་ནས་སྤྱོད་ཚུལ་བོ་དེ་ནས་གཙོ་བོ་མཛད་དེ་བསྟན་ཏེ་དེ་ཉམས་ལེན་མཛད་དེ་ཀྱང་གསུང་། སྤྱོད་རྒྱུད་ཟེར་མཁན་པའི་ནང་དང་ཕྱི་གཉིས་ཀ་འདྲ་འདྲ་བཅོས་ཏེ་དེ་ཉམས་ལེན་མཛད་དེ་ཀྱང་གསུང་། དེ་ནས་རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་རྒྱུད་ཟེར་མཁན་གཉིས་ཀའི་ནང་ང་ཕྱི་དང་ནང་གཉིས་ཀའི་ནང་ན་ནང་ངི་དེ་ནས་ཉམས་ལེན་པོ་དེ་ནས་གཙོ་བོ་མཛད་དེ་ཀྱང་གསུང་བ་ར་ཧ། ད་དེ་རིང་ང་ཏང་སྐབས་སུ་བབ་པ་པོ་ཁྱེར་ཏེ་ན་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ང་ཏང་དབང་ཆེན་ཞུ་ཆ་ནོག། དེ་ནས་འཕགས་པ་སྤྱན་རས་གཟིགས་པོ་ཁྱེར་ཏེ་ན་རྣལ་འབྱོར་རྒྱུད་སྡེ་བཞིའི་ནང་ན་བྱ་རྒྱུད་དེ་ཁོངས་ལ་ཡིན་ཀྱང་གསུང་། གསུངས་པ་སང་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ང་ཏང་དབང་ཞུས་ཏེ་དེའི་ཉམས་ལེན་བཅོས་ཏེ་སངས་རྒྱས་ཆ་ཚེ་དེ་ནས་ཅི་ག་འགོ་འཛུགས་ཆ་སོགས་ཡིན་ཀྱང་གསུང་། ད་སྐུ་མདུན་ནས་དེ་བོ་གསུང་བ་རག། དེ་ནས་ང་ཏང་སེམས་ཅན་ཚང་མའི་ནང་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་དེ་ནོག་གསུང་། དེ་ཁམས་བདེ་བར་གཤེགས་པའི་སྙིང་པོ་བོ་དེ་ནས་ཡར་རྒྱས་ཆ་ཆ་དེ་བོ་ཁྱེར་ཏེ་ན་སྨྱུ་གུ་ཙོགས་བཏང་སེ་དེ་ནས་ཡར་རྒྱས་ཆ་ཆ་ཟེར་བའི་དེ་ནས་ང་ཏང་གསང་སྔགས་ཀྱི་ཆོས་ཟེར་དེ་ནས་ཉམས་ལེན་མཛད་ཆ་པོ་དེ་བོ་ཡིན་ནོག་གསུང་། དེ་བོ་གསུངས་པ་སང་ན་ར་ང་ཏང་འཕགས་པ་སྤྱན་རས་གཟིགས་ངོ་སངས་རྒྱས་ཆ་ང་ཏང་རྒྱུད་ལ་ཡོད་མཁན་ནི་དེ་ནས་བདེ་གཤེགས་སྙིང་པོ་བོ་ཡར་རྒྱས་སོང་སྟེ་འཕགས་པ་སྤྱན་རས་གཟིགས་ངོ་སངས་རྒྱས་ཆ་ལ་དེ་རིང་ང་ཏང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་དབང་ཞུས་ཏེ་ནོག་གསུང་། ལྷ་སྒོམ་ཟེར་ཡ་དེ་ད་ལྟ་ང་རང་ཚོས་སྒོ་ལྔའི་ཤེས་པའི་ཡུལ་ལ་ཡར་ཤར་བསྡད་ཡ་དེ་ཕར་ལྷ་སྒོམ་པའི་སྐད་ཆ་མ་རེད། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ང་རང་ཚོའི་དབང་པོའི་སྒོ་ལྔའི་དབང་པོའི་སྤྱོད་ཡུལ་དུ་གྱུར་པ་དེ་ཡིན་ཏེ་སྟོང་སྦྱང་བྱས། ད་སྟོང་སྦྱང་བྱས་ནས་ཨ་ནི་ད་སྔགས་བླ་མེད་ཀྱི་སྐབས་ནས་ཡིན་ན་ད་སྣང་མཆེད་ཐོབ་གསུམ་ཟེར་དེ་ཚོའི་ཐོག་ནས་བྱས་ནས་རང་བཞིན་བརྒྱད་ཅུ་ཀུན་རྟོག་བསལ་ནས་འགྲོ་ཡ་དེ་འདྲ་ཡོད་རེད། ད་བྱ་རྒྱུད་སྐབས་ལ་དེ་གསུངས་མ་རེད། བྱས་ནས་ད་གང་ལྟར་ཡང་ད་སྒོ་ལྔའི་ཤེས་པ་དེ་ཡི་དེ་ལ་ཕར་ཅིག་བློ་ ཡིད་བློ་དེ་སྒོ་ལྔའི་ཤེས་པའི་རྗེས་སུ་འགྲོ་བསྡད་ཡ་དེ་ཕར་བཀག་ནས། ད་ཡིད་བློ་དེ་གིས་སྔོན་ལ་བདག་ཟེར་ཡ་དེ་ག་པར་འདུག་ག་བསམ་བློ་བཏང་ཡོང་དུས་རྙེད་ཡ་ཁྱོན་ནས་ཡོད་མ་རེད། ད་བདག་མི་འདུག་བསམ་པ་ཅིག་གི་བློ་ལ་ཤར་བསྡད་ཡ་དེ་གིས་ཨེ་ནི། བློ་དེ་ཨེ་ནི། སྐད་ཅིག་གིས་ཨེ་ནི་སྐབས་སུ་བབ་པའི་ལྷ་ཡི་རྣམ་པ་ལ་ཡར་ཤར་ཡ་ཅིག་བསམ་བློ་བཏང་སོང་། ཆོ་ག་ཚོ་ཚང་མ་ལོག་ལ་ཡར་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་ཤེས་རབ་སྙིང་པོའི་ནང་ལ་གསུངས་པ་ནང་བཞིན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས་སྟོང་ཉིད་བཞི་སྐོར་གསུངས་བཞག་དེ་བསམ་བློ་ཞིག་བཏང་། ཨེ་ནི། སྒོ་ལྔའི་ཤེས་པ་དང་སྣང་བ་དེ་ཤར་བསྡད་ཀྱི་དེ་ཡིན་ནའི་ཡིད་བློ་དེ་ཨེ་ནི། དེ་འདྲས་ཀྱི་ཐ་མལ་གྱི་སྣང་བ་དེ་ཡིད་དུ་ཚང་མ་ལོག་ཕར་སྟོང་སྦྱང་བྱས། སྟོང་པའི་ངང་ལས་སྟོང་ཉིད་ངེས་པའི་བློ་དེ་ཉིད་ཨེ་ནི། ང་རང་ཚོ་ཐ་མལ་པའི་བློ་དེ་ལྟ་བུ་ད། བློ་དེ་འདྲ་ཅིག་རེད་དེ་ཡིན་ནའི་རྒྱལ་བའི་ཐུགས། ཡེ་ཤེས་ཆོས་སྐུ་ཡིན་བསམ་པ་བྱས་ནས་དེ་ནས་སྟོང་པའི་ངང་ལས་སྐབས་སུ་བབ་པའི་ལྷ་དེ་ལ་ཡང་སྐྱེ་གི་ཡོད་རེད། སྟོང་པའི་ངང་ལས་ཟེར་ཡ་དེ་སྟོང་པའི་ཅིག་ཕ་གི་འཛིན་སྟངས་རུ་ག་ཚོད་ཐུབ་ཐུབ་ཀྱི་མ་ཤོར་བའི་ཐོག་ནས་ཨེ་ནི་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བ་ཟེར་ཡ་ད་དེ་ཨེ་ནི་བསམ་བློ་གཏང་གི་ཡོད་རེད། འོ་ད་དེ་གི་གཟུང་རྣམ་ལྷར་ཤར་བ་སྒོམ་ཡག་དེ་གི་གཟུགས་སྐུ་འགྲུབ་ཡག་གི་རྒྱུ་བྱས། ངེས་པ་སྟོང་ཉིད་ལ་དྲངས་བཞག་པ་དེ་གི་ཆོས་སྐུ་འགྲུབ་ཡག་གི་རྒྱུ་བྱས། སྣང་སྟོང་གཉིས་ཚོགས་ད་དེ་སྔགས་ཀྱི་ཟབ་ཁྱད་རེད། ད་སློབ་མ་རྣམས་ལྷར་སྐྱེ་ཡག་ཡིན་ད། ད་ལྟའི་དཔེ་རགས་པའི་ཕུང་ཁམས་སྐྱེ་མཆེད་ད་ག་ལྷ་ཡིན་བསམ་པ་མིན་པ་བྱས། རགས་པའི་ཕུང་ཁམས་སྐྱེ་མཆེད་འདི་ཉིད་དེ་མི་དམིགས་པར་སྟོང་པར་སྦྱངས། ད་སྟོང་པའི་ངང་ལས་ཟེར་ཙ་ནས་ཨེ་ནི་ཡིད་བློ་སྟོང་པ་ཉིད་ལ་ཞུགས་ནས་དེ་འདྲ་འདྲ་བོའི་ད་སྟོང་ཉིད་ངེས་པའི་བློ་དེ་ཉིད་ཨེ་ནི་ཞི་ལྷག་གི་རྣམ་པ་ལ་ཡར་ཤར་བསྡད་པ་ཅིག་སྒོམ་བྱས། འོ་འདུག་སེ་རེད་ད། ནམ་རྒྱུན་ང་རང་ཚོ་བློ་ལ་ཡ། ང་ཡི་ལུས་ང་ཡི་སེམས་ཟེར་ཅིག་གི་ཁོ་དེ་བདེན་པ་རེད་བ་ཅིག་ཡོད་རེད་བ། རེད་དེ་ད་ང་ཟེར་མཁན་དེ་ག་པར་འདུག་འདུག་བསམ་བློ་བཏང་ན་ཁྱོན་ནས་རྙེད་ཡ་མི་འདུག་ག་བློ་ལ་སྣང་ཙམ་ཞིག་མ་གཏོགས། ང་ཡི་ལུས་ང་ཡི་སེམས་ཟེར་དུས་ཙ་ནས་ཀྱི་ང་དེ་སྣང་ཙམ་ཞིག་མ་གཏོགས་མི་འདུག་ག་དེ་ང་ཟེར་ཡ་དེ་སྤྱི་གཙུག་ནས་རྐང་མཐིལ་བར་དུ་རྙེད་ཡ་ཡོད་མ་རེད། ཤེས་པ་འདྲ་མི་འདྲ་མང་པོ་ཅིག་ཡོད་རེད། དེ་དེ་གང་ནས་བསམ་བཏང་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཟེར་ཡ་དེ་རྟོག་པས་བཏགས་ཙམ་ཅིག་མ་གཏོགས་མེད་བསྡད་པ་ཅིག་དེ་བློ་ལ་ཡག་ཅིག་ཤར་བ་བྱས། སྔོན་ལ་གང་ཟག་གི་བདག་མེད། གང་ལྟར་ང་ཡི་སྟེང་དུ་བདག་མེད་པ་དེ་ཅིག་ཡག་པོ་ཅིག་བསྒོམ། ཨེ་ནི་བསྒོམ་བྱའི་ལྷ་དེ་ཡང་དེ་བཞིན་དུ་ལྷ་ཡི་སྐུ་གཟུགས་དེ་ལྷ་མ་རེད། ལྷ་ཡི་ཐུགས་དེ་ལྷ་མ་རེད། ད་གང་ལྟར་སྐུ་ཐུགས་པའི་ཟུང་དུ་འཇུག་པའི་སྟེང་ནས་བཏགས་ཙམ་ཅིག་མ་གཏོགས་མེད་བསྡད་པ་དེ་ཡིད་དེ་བློ་ལ་ཡར་ཤར་བ་བྱས་ནས། ཨེ་ནི་སྟོང་པའི་ངང་ལས་རང་ཉིད་ཐུགས་རྗེ་ཆེན་པོའི་སྐུར་གསལ་ཡག་ཅིག་བསམ་གཏོང་ཨ། ད་དེ་གི་ཟབ་ཁྱད་རུ་གཅིག་དེ་ངེས་པ་སྟོང་ཉིད་ལ་དྲངས་ནས་ཡོང་དུས་ཆོས་སྐུ་འགྲུབ་ཡག་གཟུང་རྣམ་ལྷར་ཤར་བ་དེ་ལ་བསམ་བློ་བཏང་དུས་གཟུགས་སྐུ་འགྲུབ་ཡག་གི་རྒྱུ། ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་འགྲུབ་ཡག་གི་རྒྱུ་ཐུན་མོང་མ་ཡིན་པ་ཞིག་ངེས་པ་སྟོང་ཉིད་ལ་དྲངས་ནས་གཟུང་རྣམ་ལྷར་ཤར་བའི་ཨེ་ནི་ལྷ་ཡི་རྣལ་འབྱོར་ཟེར་ཡག་དེ་གལ་ཆེན་པོ་འདུག་ག་ཨོཾ་པདྨེ་ཏྲ་ཧཱུྃ་ཕཊ། སློབ་མ་རྣམས་སྐད་ཅིག་གིས་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དགའ་ཆེན་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་ཅག་དམ་ཚིག་འདི་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་གིན་དེ་མཐུད་པ་བྱེད་དགོས་མ་འགྲོ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་དེ་ནས་དེ་ལྟར་གསོལ་བ་བཏབ་པ་ལ། ཨེ་ནི་བླ་མ་དང་གཙོ་བོ་ཐ་མི་དད་པས་ཀྱང་། འོ་ད་འདི་ལྟར་དམ་བྱུང་སྙམ་པའི་སྤྱན་མི་མཛོད། བུ་ཚུར་ཤོག་ཅིག་བུ་ཚུར་ཤོག་ཅིག་ཐེག་ཆེན་པོ། གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱོད་ལ་ཡང་དག་བསྟན་པར་བྱ། ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱི། སྐུ་གསུང་ཐུགས་ཀྱི་བདག་སྤྱོད་བྱ། དུས་གསུམ་སྤྱོད་པའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་ཉིད། བྱས་ནས་འོ་ད་འདས་པའི་སངས་རྒྱས་རྣམས་ཀྱང་མཐར་ཨ་ནི་ཟུང་འཇུག་གི་སྐུ་སྒྲུབ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་གསང་སྔགས་ཀྱི་ལམ་ལ་བསླབས་ནས་སངས་རྒྱས་པ་ཤ་སྟག་རེད། མ་འོངས་པ་ན་འཚང་རྒྱ་བར་འགྱུར་མཁན་ཐམས་ཅད་ཀྱང་ཨ་ནི་སྐུ་ཐུགས་ཟུང་འཇུག་གི་དགོངས་པ་བཞེས་ནས། ཟབ་གསལ་གཉིས་མེད་ཀྱི་ལྷ་ཡི་རྣལ་འབྱོར་ལ་བརྟེན་ནས། ཨ་ནི་གཟུགས་སྐུ་དང་ཆོས་སྐུ་ངོ་བོ་གཅིག་པ་གཅིག་གི་འདུག་ད་འཚོ་ཡག་ཅིག་གི་ད་དེ་གསུང་གི་ཡོད་རེད། གང་གིས་ཤཱཀྱ་སེང་གེ་སོགས་མཆོག་རྣམས་ཀྱིས། འོ་ད་དེ་ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱི། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་སྤྱོད་པའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་ཉིད། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་གེ་སོགས། མཆོག་རྣམས་ཀྱིས་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་བཅོམ། འཇིག་རྟེན་རྗེས་འཇུག་རྟོགས་ནས་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག་གསང་སྔགས་ཀྱི་མོས་པ་བརྟན་པོ་ཅིག་ད་སྐྱེ་དགོས་པ་རེད། ད་དེ་གའི་གསོལ་བ་འདེབས་ཅིང་འཛིན་དུ་གཞུག་པ། སྡོམ་པ་བཟུང་ཞིང་བྱིན་གྱིས་བརླབ་པ་ཟེར་བ་ད་སྡོམ་པ་བཟུང་ཡག་དེ་རེད། ད་དེ་རྒྱུད་སྡེ་འོག་མ་ལ་འོ་ད་རྒྱུད་སྡེ་རེད། ད་དེ་བྱ་རྒྱུད་ལ་ཡང་སྔགས་ཀྱི་སྡོམ་པ་ཡོད་མ་རེད། དེ་གསང་གསུམ་དབྱེར་མེད་ཀྱི་ད་ལྷ་ཡི་རྣལ་འབྱོར་དམིགས་བསལ་ཅིག་གི་ཐོག་ནས་ཨེ་ནི་ལྷ་ཡི་རྣལ་འབྱོར་སྒྲུབ་ཡག་ཅིག་དེ་ཡང་བློ་ཕྲ་རགས་ཕྱེ་ནས་སྒོམ་ཡག་ཅིག་ད་དེ་གསང་སྔགས་བླ་མེད་ཀྱི་འགྲོ་སྟངས་རེད། ད་ཨ་ད་དེ་བྱ་རྒྱུད་ཡིན་དུས་ཙང་ནས་ཨེ་ནི་སྔགས་སྡོམ་མེད་པ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་རེད། ད་མདུན་ན་ཇི་ལྟར་ངས་བསྒོམས་པ་ནང་བཞིན་གྱི་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། ཨེ་ནི་སྐུ་ཡི་བཀོད་པ། འཛམ་གླིང་ཀུན་ལ་ཡང་བྱམས་བརྩེའི་འོད་ཟེར་གྱིས་ཁྱབ་བསྡད་པ་ཅིག་ད་དེ་འདྲ་འདྲ་བའི་ཨེ་ནི་ཐུགས་རྗེ་ཆེན་པོ་དངོས་གནས་ལ་ཡོད་བསམ་པ་བྱས་བྱས། ད་དེའི་མདུན་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། དེ་སྐུ་མདུན་ནས། ང་རང་ཆ་བཞག་ན་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད། ཞོགས་ཀས་ཡར་ལངས་པ་དང་ཨེ་ནི་ཅིག་སེམས་བསྐྱེད་བསམ་བློ་བཏང་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད། འོ་དེ་འདྲ་འདྲ་བའི་ད་བླ་མའི་རྒྱུད་ལ་ཡོད་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་བླ་ན་མེད་པ་ཅིག་ད་ངས་ཞུ་གི་ཡིན་བསམ་པ་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་ཀྱི་སེམས་ལབ་ནས་མཐའ་གཅིག་ཏུ་གཞན་ཕན་གྱི་བློ་དེ་ཡོད་པ་ཡིན་ན། སོ་སོའི་དོན་དག་སྒྲུབ་ཡ་ཡག་ཤོས་དེ་དེས་སྒྲུབ་ཀྱི་ཡོད་རེད། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་སྐྱེ་བ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་མི་འདུག་གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་མི་འདུག་ཚོགས་བསགས་ཡ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ཡག་ག་མི་འདུག་སྒྲིབ་པ་སྦྱང་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་མི་འདུག་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་འདྲ་ཞིག་དང་མཇལ་ནས་ད་ཡོད་པའི་སྐབས་ལ་ཡ་ད་ངས་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡ་རྣམ་མཁྱེན་རྒྱལ་བའི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བསམ་པ་ཤུགས་དྲག་དང་བཅས་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། ད་དངོས་སུ་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཅིག་དེ་ཡོད་བསམ་པ་བྱས། ད་དེ་དང་ཆབས་ཅིག་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་སེམས་ཅན་གྱི་དོན་ཁོ་ན་དགོངས་ཡ་རེད། ད་ད་རེས་ང་རང་ཚོ་དེ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ཙང་ནས་རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་སྤྲིན་བླ་ན་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཚོགས་བསགས་ཡ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག་སྡིག་སྒྲིབ་སྦྱོང་ཡ་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་ག་མི་འདུག་རྒྱལ་བ་སྲས་དང་བཅས་པ་མཉེས་པའི་མཆོད་པ་ཡང་དེ་ལས་ལྷག་ག་མི་འདུག་བསམ་པའི་ཐོག་ནས་ ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། དངོས་གནས་ང་རང་ཚོ་ཚང་མ་ལོག་གི་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་གྱི་ཡོད་རེད། ཞི་བདེ་ངོ་ཐོག་ཡོང་ཡག་དེ་སེམས་ཀྱི་ནང་ལོགས་ནས་འཚེ་བ་ལ་མཐའ་གཅིག་ཏུ་སྐྱོན་དུ་བལྟས་ནས། ཨ་ནི་སེམས་ཅན་མཐའ་དག་གནས་སྐབས་དང་མཐར་ཐུག་གི་བདེ་བ་ལ་འགོད་སྙམ་པའི་བློ་ཅིག་ཡོད་ན་ཞི་བདེ་དངོས་གནས་ཡོང་གི་རེད་པ་ད། བྱས་ཙང་ད་འདུག་ཟེར་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ཡ་ད། དངོས་སུ་ང་དེ་གསུམ་ལྡན་རིག་པ་འཛིན་པ་དེ་འདྲ་ཅིག་ད་ཡོད་རེད། ད་དོན་གྱི་ཆ་ནས་རྒྱལ་བ་སྲས་དང་བཅས་པ་ལྷག་པར་དུ་ཡང་འཕགས་པ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་ཡོད་བསམ་པ་བྱས་ནས་ད་དེའི་མདུན་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། མ་གཞི་དེ་ངས་ལབ་ན་ལན་པོ་སུ་དང་ཁྱད་མི་འདུག་སྟེ། ཡིན་ནའི་ད་ཁྱེད་རང་ཚོ་སོ་སོའི་བསམ་བློའི་ནང་ལ་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྤྲུལ་པ་གསུང་གི་སྤྲུལ་པ་ཐུགས་ཀྱི་སྤྲུལ་པ་དེ་འདྲ་ཅིག་གིས་ད་དགེ་སློང་འདུལ་བ་འཛིན་པ་ཅིག་གིས་ཁྱེད་རང་ཚོ་ལག་པ་ནས་འཇུས་ནས་ཡར་འདུག་ཨ་ནི་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་ས་ལ་ཡར་ཁྲིད་ཀྱི་ཡོད་བསམ་པ་བྱས་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་ལན་གསུམ་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་ལན་གསུམ་པའི་ཁ་ཐུག་ལ་ཡ། ཨེ་ནི། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་ཐུགས་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ནང་བཞིན་ཞིག་ད་ང་རང་གི་རྒྱུད་ལ་ཡ་དངོས་གནས་དྲང་གནས་ཀྱི་རྣམ་མཁྱེན་སྒྲུབ་པའི་ཐབས་མཆོག་ཏུ་གྱུར་པ། ཨེ་ནི་བྱང་ཆུབ་ཀྱི་སེམས་དང་དེའི་བསླབ་བྱ་ལ་སློབ་པར་དམ་བཅས་པའི་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་རང་གི་རྒྱུད་ལ་སྐྱེས་བྱུང་སྙམ་པ། སྔར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཡོད་པ་ཡིན་ན་དེ་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། གལ་ཏེ་གཅིག་གིས་ཡང་སྔར་སྡོམ་པ་བཟུང་ནས་ཡང་གཅིག་གིས་རྩ་ལྟུང་18་དེ་འདྲའི་གི་ད་རིགས་ཀྱི་སྡོམ་པ་ཏོག་ཙམ་ཉམས་སྨད་པའི་བཟོ་འདྲ་བྱས་ཡོད་ནས་སླར་ཡར་སོར་ཆུད་སོང་བསམ་པ་བྱས་བྱས། ཨ་ནི་ལན་གསུམ་པ་འདི་ཡི་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་གྲུབ། ཁ་སང་མ་གཞི་ལབ་ཚར་རེད། གཅིག་གི་དྲ་རྒྱའི་ནང་ནས་ཉན་མཁན་དེ་འདྲའི་ཏན་ཏན་ཡོང་གི་རེད། དེ་ཙམ་དུ་མ་ཟད་པའི་བོད་རྒྱ་ཆེའི་མི་མང་། ཨ་ནི་དེ་དང་ཆབས་ཅིག་རྒྱ་ནག་ནང་གི་ཨ་ནི་སངས་རྒྱས་པའི་ཆོས་ལ་དད་པ་དང་ཅིག་ང་ལ་ཡ་མོས་པ་ཡོད་བསྡད་པ་ད་ཏན་ཏན་མང་པོ་ཡོད་རེད། ད་ཚང་མ་ལོག་གི་ད་ལྟ་ས་ཆ་དེ་དངོས་སུ་འདུས་མེད་ན་ཡང་ལུས་པོ་འདུས་མེད་ན་ཡང་བསམ་བློ་ དེ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་དེ་ལ་རྩེ་གཅིག་བྱས་ནས་ཡོད་པ་ཚང་མ་ལོག་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཨ་ནི་སྐྱེས་བྱུང་སྙམ་པ། ངའི་ངོས་ནས་ཆ་བཞག་ནས་འོ་ད་སེམས་ཅན་བོད་འབངས་གཙོ་བོར་གྱུར་པའི་སེམས་ཅན་མཐའ་ཡས་པ་ཅིག་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཡག་བྱུང་བསམ་པའི་ཐོག་ནས་དགའ་སྤྲོ་དང་བཅས་ཏེ་ད། སྡོམ་པ་བཟུང་བའི་ལན་གསུམ་པ་ཡང་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་ སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་གི་སྡོམ་པ་བཟུང་ཡ་དེ་འདྲ། ད་དེ་ནས་བྱིན་གྱིས་བརླབས་པ་ཟེར་ཡ་དེ། སློབ་མ་རྣམས་སྤྱན་རས་གཟིགས་སུ་གསལ་བའི་སྙིང་གར་རྡོ་རྗེ་ནག་པོ་རྩེ་ལྔ་པའི་ལྟེ་བར་ཉི་མ་ལ་ཧཱུྃ་ནག་པོ། མགྲིན་པ་པདྨ་དམར་པོ་འདབ་མ་བརྒྱད་པའི་ལྟེ་བ་ལ་ཟླ་བ་ལ་ཨ་དམར་པོ། སྤྱི་བོར་འཁོར་ལོ་དཀར་པོ། རྩིབས་བརྒྱད་པའི་ལྟེ་བར་ཟླ་བ་ལ་ཨོཾ་དཀར་པོས་མཚན་པར་གྱུར། ཧཱུྃ་ཨཱོྃ་ཧཱུྃ་ཨཱོྃ། གནས་གསུམ་བྱིན་གྱིས་བརླབས་པ་ཟེར་དེ་རེད། ཧཱུྃ་ཨཱོྃ། ཧཱུྃ་ཨཱོྃ་ཧཱུྃ་ཨཱོྃ་ཧཱུྃ་ཨཱོྃ། ཧཱུྃ་ཨཱོྃ། ད་དེ་ལྟར་བྱིན་གྱིས་བརླབས་ནས་ཨེ་ནི། སློབ་མ་རྣམས་ལྷར་གསལ་བ་ལ་དབུ་ལ་མེ་ཏོག་གི་ཕྲེང་བ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛོད། ཨོཾ་བཛྲ་པུཥྤེ་ཧཱུྃ། ཤངས་ལ་དུང་ཁུ་རེ་ཡང་ཕུལ་ཆོག་སྙམ་པའི་རྗེས་ཟློས། ཨོཾ་བཛྲ་དུརྦེ་ཧཱུྃ། སྤྱན་ལ་མར་མེ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛོད། ཨོཾ་བཛྲ་ཨཱ་ལོ་ཀེ་ཧཱུྃ། ཐུགས་ཀར་དྲིའི་བྱུག་པ་རེ་ཡང་ཕུལ་ཆོག་སྙམ་པའི་མོས་པ་མཛོད། ཨོཾ་བཛྲ་གནྡྷེ་ཧཱུྃ། ད་དེ་ནས་སོ་ཤིང་འདོགས་པ་ཡིན་ད། ཨོཾ་བཛྲ་ཧ་ས་ཧ། འོ་ཀེ། མཆོག་གི་དངོས་གྲུབ་འགྲུབ་པའི་རྟགས་སུ་བཤད་པ། ཁྱོར་ཆུ། ཁྱོར་ཆུ་སྦྱིན་པ། འོ་ཡ། ད་སྲུང་སྐུད། ཨོཾ་བཛྲ་ཏཱིག་ན་བཾ། ཨོཾ་བཛྲ་ཏཱིག་ན་བཾ། ཨོཾ་བཛྲ་ཏཱིག་ན། ཨོཾ་བཛྲ་ཏཱིག་ན་བཾ། སྲུང་སྐུད་ལག་པ་གཡོན་མ་ལ་ཡར་འདུག་མི་འགུལ་བ་བྱས་ནས། ག་ཚོད་ད་ཉར་བསྡད་ཡ་རེད། ང་ཚོ་སྐུ་འབུམ་དགོན་པ་ལ་ང་ཅི་འདྲ་དྲན་གི། འདབ་ཏོག་དེ་ཚོ་བྲལ་ཏེ་སྲུང་སྐུད་ལག་པ་གཡས་པ་ལ་བཅིངས་ནས་དཔེ་ཏོག་ཙམ་འགྲོ་མཁན་ཅིག་ད་སྲུང་སྐུད་ཁོ་ར་མི་མངོན་པ་བྱས་ནས་འདུག་ལག་པ་གཡོན་མ་ལ་ཡར་བཅིངས་བཞག་འདུག་ཡིན་ད། ཨོཾ་བཛྲ་ཏཱིག་ན་བཾ། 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 བུདྡྷ་མུཎྜ་རཱཇ་རཱཇ་སྭཱ་ཧཱ། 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 ད་འདི་ཡང་གསན་པར་ཞུ། འཇིག་རྟེན་དུ་ནི་ཀུན་གྱི་སྣང་བ། རེས་འགའ་འབྱུང་བ་མི་འབྱུང་། ཨུ་དུམ་ཝ་རའི་མེ་ཏོག་བཞིན། བརྒྱ་ལམ་ན་ནི་རེས་འགའ་ཞིག་གང་གིས་སེམས་ཅན་ཉོན་མོངས་མྱ་ངན་མི་འདའ་བྱེད་པ་ནི། གསང་སྔགས་སྤྱོད་པའི་ཚུལ་འབྱུང་བ། དེ་བས་ཀྱང་ནི་ཤིན་ཏུ་དཀོན། བསྐལ་པ་བྱེ་བ་སྡིག་པ་རུ། བསྐལ་པ་བྱེ་བ་དུ་མ་རུ། སྡིག་པ་ཀུན་ཞི་ངེས་བྱེད་པ། དཀྱིལ་འཁོར་འདི་འདྲ་མཐོང་། དེ་དག་ཐམས་ཅད་ཟད་གྱུར་ན། གྲགས་པ་མཐའ་ཡས་ངེས་བྱེད་པའི། ཚུལ་ལ་གནས་པ་སྨོས་ཅི་དགོས། སྐྱོབ་པའི་གསང་སྔགས་འདི་རྣམས་ནི། གོ་འཕང་བླ་ན་མེད་པ་ཡིན། ཆོས་མཆོག་འདི་ལ་འབྲང་རྣམས་ཀྱིས། གང་གིས་མཁྱེན་རྣམས་ཆོས་མཆོག་འདི་ལ་གང་རྣམས་ཀྱི། བློ་གྲོས་ཤིན་ཏུ་དྲི་མ་མེད། དེ་རྣམས་ཀྱིས་ནི་སྡུག་བསྔལ་འབྱུང་བའི་ངན་འགྲོ་ཡང་དག་གཟིགས། བདག་ཉིད་ཆེན་པོ་ཁྱེད་རྣམས་ཀྱིས་དེ་རིང་ཉེས་པ། གང་གིས་མཁྱེན་རྣམས་རྒྱལ་བ་ཀུན། བདག་ཉིད་ཆེན་པོ་སྲས་བཅས་ཀྱིས། བསྟན་འདི་ཀུན་ལ་ཡོངས་སུ་གནས་པ་སྐྱེ་བར་གྱུར་པ་ནི། དེ་ཡིས་ཁྱེད་རྣམས་ཐེག་ཆེན་ལ། ལེགས་པར་སྐྱེས་པ་ཉིད་ཡིན། ཐེག་པ་ཆེན་པོའི་ཆོས་རྣམས་བརྗོད་པ། ལམ་མཆོག་འདི་ནི་དཔལ། གང་གིས་ཁྱེད་རྣམས་མགྱོགས་མྱུར་བའི། དེ་བཞིན་གཤེགས་པར་འགྱུར་བ་ཡིན། ད་དེའི་སྟ་གོན་གྲུབ་པ་བྱས། ད་དེ་ནས་ད་དངོས་གཞི་མར་བཏོན་བཞག་འགྲིག་གི་འདུག་ད་སྔ་མའི་གཏང་རག་དང་ཕྱི་མ་ཞུ་དོན་གཉིས་བསྡོམས་པའི་མཎྜལ་མདོར་བསྡུས་ཤིག་འབུལ་བར་ཞུ། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། དགའ་ཆེན་ཁྱོད་བདག་སྟོན་པ་སྟེ། དགའ་ཆེན་ཁྱོད་དང་སློབ་དཔོན་ཁྱོད་ནི་དགོངས་སུ་གསོལ། སློབ་དཔོན་ཁྱོད་ནི་ བྱང་ཆུབ་ཆེན་པོའི་ཚུལ་བསྟན་པ། བྱང་ཆུབ་སེམས་དཔའི་ མགོན་པོ་ཆེན་པོ་བདག་འཚལ་ལོ། མགོན་པོ་ཆེན་པོ་བདག་དམ་ཚིག་དེ་ཉིད་བདག་ལ་ དམ་ཚིག་དེ་ཉིད་བདག་བྱང་ཆུབ་སེམས་ཀྱང་བདག་ལ། བྱང་ཆུབ་སེམས་ཀྱང་བདག་ལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སངས་རྒྱས་ཆོས་དང་སྐྱབས་གསུམ་བདག་ཀྱང་བདག་ལ། སྐྱབས་གསུམ་བདག་ཀྱང་བདག་ལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཧྲཱིཿ་བཛྲ་གུཔྟ་ཧྱ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ། ད་དེ་ནས་མིག་དར། མིག་དར་སྦྱིན་པར་བྱ། ཨོཾ་ཙཀྱུ་བྷནྡྷ་ཝ་ར་མ་ན་ཡ་ཧཱུྃ། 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 ཨ་གམྦྷི་ར་ཧཱུྃ། ཨ་གམྦྷི་ར་ཧཱུྃ། བཛྲ་ཨ་གམྦྷི་ར་ཧཱུྃ། ཨ་གམྦྷི་ར་ཧཱུྃ། སྤྱན་དར་འཆིང་བར་ཞུ། ད་ཐོག་མར་སྨད་གཡོགས་འདི་བྱས། དེ་ནས་སྟོད་གཡོགས་བྱས། དེ་ནས་གཙུག་ཏོར། དེ་མིག་དར་དང་དུ་བཅིངས། མེ་ཏོག་གི་ཕྲེང་བ་དེ་སྔོན་ལ་ཉར་སྡོད་ཨ། ད་པདྨའི་རིགས་ཀྱི་དམ་རྒྱ། ཨོ། རྡོ་རྗེ་ཐལ་མོ་འདུག་སེ་ཁ་ཕྱེ་བཞག་པ་ཅིག་པདྨའི་ཕྱག་རྒྱ། དེ་ལག་པ་བ་ཁྱེར་ཐལ་མཛོ་ སྙིང་གར་བཟུང་བྱས། འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་པདྨ་ཨུཏྤ་ཝ་ཡེ་སྭཱ་ཧཱ། ཨོཾ་པདྨ་ཨུཏྤ་ཝ་ཡེ་སྭཱ་ཧཱ། ད་རང་ཉིད་སྤྱན་རས་གཟིགས་སུ་གྱུར་པའི་སྙིང་གར་ཉི་མ་ལ་ཧཱུྃ་སྔོན་པོ། མགྲིན་པ་པདྨ་ལ་ཨ་དམར་པོ། སྤྱི་བོ་ཟླ་བ་ལ་ཨོཾ་དཀར་པོ། ཡི་གེ་གསུམ་གྱི་འོད་ཟེར་གྱིས་ལུས་གསལ་བར་བྱས། ད་དངོས་གཙོ་སྦྲགས་མ་བྱས་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་གཤམ་དེ་འདོན་ཡ་བྱས། ད་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ། སེམས་ཅན་མཐའ་དག་གི་དོན་དག་ལ། ད་རེས་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་འདི་འདྲ་དང་མཇལ་ནས་ཡོད་པའི་སྐབས་ལ། ད་ངས་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་སེམས་ཡག་པོ་ཅིག་སྐྱེས། དེ་འདྲའི་གི་ད་སེམས་དེ་ཨ་ནི་རང་གི་སྙིང་གར་ཟླ་བའི་དཀྱིལ་འཁོར་འོད་དཀར་པོ་ཞིག་ཏུ་གྱུར་སོང་སྙམ་པ་བྱས། ད་ཕར་ཅིག་ཞིབ་ཏུ་ཡང་ཅིག་དཔྱད་ཡོང་དུས། ཐོབ་བྱའི་འབྲས་བུ་སངས་རྒྱས་ཟེར་ཡ་དེ་མིང་གི་དབང་གིས་ཡོད་པ་རེད། རང་ཉིད་ཀྱང་མིང་གི་དབང་གིས་ཡོད་པ་རེད། མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་གཏན་ནས་མེད་པ་རེད། འོ་དེ་ལྟ་བུའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་བསམ་བློ་བྱས་ནས། སྨོན་པ་བྱང་ཆུབ་ཀྱི་སེམས་དེ་ཟླ་བའི་དཀྱིལ་འཁོར་འོད་དཀར་པོ་ཞིག་ཏུ་སྙིང་ག་ལ་རྒྱུ་འཁོད་སོང་བསམ་པ་དང་། དེ་ནས་ཨེ་ནི་དཔྱད་པ་བྱས་ནས་སྟོང་ཉིད་ཀྱི་ལྟ་བ་དེ་ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་པ་ཅན་བཞིན་དུ་གྱུར་སོང་སྙམ་པ་བྱས་བྱས་འདུག་སེ་སྒོམ་ཤོག་ཨ། དབུ་མ་འཇུག་པའི་ནང་ལ། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཟེར་ནས། ད་ཟབ་པ་དང་རྒྱ་ཆེ་བའི་ལམ་གཉིས་པོ་དེ་གིས་སངས་རྒྱས་ཀྱི་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་འགྲུབ་ཡག་གི་ད་རྒྱུ་མཐར་ཐུག་པ་དེ་དེར་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོས་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཟེར་ཡ་དེ་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་རྩེ་གཅིག་ཏུ་ཕར་མོས་པ་བརྟན་པོ་བྱས་བྱས་ཨེ་ནི་ཟླ་བ་རྡོ་རྗེ་གསལ་བཏབ་བྱས། འོ། ད་སྟ་གོན་འདི་འདྲ་གཅིག་གིས་འཐུས་པ་བྱས། ད་དེ་དངོས་གཞི། དངོས་གཞི་དབང་། ད་ཆུ་ཅོད་པན་གྱི་དབང་ཞུ་བའི་དོན་དུ་མཎྜལ་མདོར་བསྡུས་ཤིག་མཛད་པར་ཞུ། གསོལ་བ་ཞིག་འབུལ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་དབུལ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཨེ་ཏ་ཝཾ་གུ་རུ། ག་ཚོད། ད་སློབ་མ་རྣམས་ཀྱི་མིག་གཉིས་ལ་ཡི་གེ་པཾ་རེ་རེ་བསམ། ག་ས། སློབ་མ་རྣམས་ཀྱི་སྙིང་ག་ཟླ་བ་ལ་ཧཱུྃ། དཔྲལ་བར་རཾ། མིག་གཉིས་ལ་ཨོཾ་འོད་ཟེར་འབར་བ་རེ་རེ། ཨོཾ་རྡོ་རྗེ་སེམས་དཔའ་དེང་ཁྱོད་ཉིད། མི་ཕྱེད་པར་ནི་བརྩོན་པ། ཕྱེ་བས་ཐམས་ཅད་མཐོང་གྱུར་པ། རྡོ་རྗེའི་མིག་ནི་བླ་ན་མེད། སྤྱན་ལྟར་གསལ་བར་ཤོག། མིག་དར་དེ་ཕར་ཕྱེ་ཤོག། ཤི་ག་བོ་ཁྱེར་ཏེ་ན་ཡང་རས་དམར་པོ་བོ་འཐེན་ན་མཛད་ཅ་ནོ་ཧེ་མིག་དར་བོ། ཧེ་བཛྲ་པ་ཤྱ། དེ་ཡང་ཕྱི་རོལ་དུ་རྡོ་རྗེ་ར་བ་མེ་རི་དང་བཅས་པས་བསྐོར་བའི་དབུས་སུ་སྣ་ཚོགས་པདྨ་ལ་གནས་པའི་སྣ་ཚོགས་རྡོ་རྗེ་ལྟེ་བར་གཞལ་ཡས་ཁང་གྲུ་བཞི་སྒོ་བཞི་རྒྱན་ལྟ་བུ་དང་བཅས་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་དབུས་སུ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཕྱག་སྟོང་སྤྱན་སྟོང་། ཤར་དུ་མི་བསྐྱོད་པ། ལྷོ་རུ་རིན་ཆེན་འབྱུང་ལྡན། ནུབ་ཏུ་རྣམ་པར་སྣང་མཛད། བྱང་དུ་དོན་ཡོད་གྲུབ་པ་སྟེ། དེ་ལྟར་རྟེན་དང་བརྟེན་པའི་དཀྱིལ་འཁོར་དེ་མངོན་སུམ་དུ་མཐོང་བར་འགྱུར། ད་དབང་། ཆུ་ཅོད་པན་གྱི་དབང་གཉིས་ཡོད་རེད། འོ་ཡ། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད། ཨེ་ཏཾ་གུ་རུ་རཏྣ་མཎྜལ་ཀ་ནི་ཡ་ཏ་ཡ་མི། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཇི་ལྟར་སྩོལ་བ་དང་། བདག་ཀྱང་རབ་ཏུ་གྲོལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 དཀྱིལ་འཁོར་གྱི་ཤར་དུ་དབང་སྟེགས། པདྨ་དང་ཟླ་བའི་གདན་ལ་སློབ་མ་རྣམས་འཕགས་པ་སྤྱན་རས་གཟིགས་སུ་གསལ་ཏེ། ཨེ་ནི་དབང་སྟེགས་ལ་འཁོད་པར་གྱུར། ད་དབང་རྫས་བུམ་ཆུ། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། དབང་རྫས་བུམ་ཆུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ལས་བྱུང་བའི་ཡེ་ཤེས་ལྔ་ཡི་བུམ་ཆུར་གྱུར། ད་ཆོས་སྐུ་འགྲུབ་ཡག་གི་ཨེ་ནི་ཆུ་དབང་བསྐུར་སོང་སྙམ་པ་གནང་ཤོག་ཨ། གང་ལྟར་ཆོས་སྐུ་ཟེར་ཡག་དེ་དྲི་མ་མཐའ་དག་སྤངས་པའི་བྲལ་བའི་ཡོན་ཏན་ཅིག་ག་ནས་བསམ་བཏང་དགོས་རེད་པ། འདུག་སེ་ཡིན་ད། ཧྲཱིཿ་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷོ། ཨོ་དེ། དབང་རྫས་བུམ་ཆུ་སྟོང་པ་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ལས་བྱུང་བའི་ཡེ་ཤེས་ལྔ་ཡི་བུམ་ཆུ། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧྲཱིཿ་ཡི་གེ་འོད་ཟེར་གྱིས་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་འཁོར་བཅས་ཐམས་ཅད་སློབ་མ་རྣམས་ལ་དབང་བསྐུར་ཏེ། ཁུ་སྟེ་སྤྱན་དྲངས་པ་རྣམས་ནམ་མཁར་ཁུ་བས་གྲུབ་པའི་དཀྱིལ་འཁོར་བ་རྣམས་ཀྱིས་དབང་བསྐུར་བར་བསྒོམ། སྤྱན་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་རང་གི་སྟེང་ཕྱོགས་སུ་གླུ་གར་རྩེད་འཇོ་རོལ་མོ་དང་མེ་ཏོག་དང་གུར་གུམ་ལ་སོགས་པའི་ཕྱག་གི་ཆུ་ཚོད་ཡོངས་སུ་འོ་མ་ཀུན་པོ་ཉོན་སུམ་གྱི་བདུད་རྩིས་གང་བ་རྣམས་ཀྱིས་དབང་། གཟུགས་རྡོ་རྗེ་མ་ལ་སོགས་པ་རྣམས་ཀྱིས་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤིས་པ་ཁྲོ་བོ་རྣམས་མཆོང་ཚོགས་སུ་བཀོད་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་སྒྲོལ་མ་གསུམ། སངས་རྒྱས་པདྨ་འདབ་མ་བརྒྱ་ནི་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། དེ་ཡིས་ཉེ་བར་བསྟན་པས་ཕྱོགས་རྣམས་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཆེན་ལྷ་དང་མིར་བཅས་པ། ཆོས་ཀྱི་དམ་པ་སྐྱེ་དགུ་ཀུན་ལ་ཤིས། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་ཐོབ་པའི་བཀྲ་ཤིས། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པ་ནི། ཚོགས་ཀྱི་མཆོག་རྣམས་ངོ་མཚར་ཞིང་དང་དཔལ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རིན་ཆེན་མཛེས་པའི་བཀྲ་ཤིས་བུམ་པའི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། ལས་དང་ཉོན་མོངས་སྒྲིབ་པ་དག། བྱང་ཆུབ་སེམས་ཀྱི་རླན་གྱིས་བརླན་པར་ཤོག། ན་མོ་ན་ཏྲ་ཡ་ན་མོ་ཡ་ན་དང་བཻ་རོ་ན་མོ་དང་ཨ་ར་ར་ནི་ན་དང་ཨུམ་དེ་དང་ག་ས། ད་འགྲོ་གི་མི་འདུག་ད་ཨོཾ་མ་ཎི་པདྨེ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 ་ཧཱུྃ། ཨོཾ་ཨྱ་ལོ་ཀེ་ཤྭ་ར་དེ་ཝ་ཀ་ལ་ཤ་ཨ་བྷི་ཥི་ཙ་མི། ཨོཾ་ཨྱ་ལོ་ཀེ་ཤྭ་ར་ས་བྷ་ར་ཝ་པུཉྩ་ཀ་ལ་ཤ་ཨ་བྷི་ཥི་ཙ་མི། ཇི་ལྟར་བ་ནི་ཨོཾ་ས་བྷ་ར་ཨ་བྷི་ཥི་ག་ཏེ་ས་མུ་ཤྭ་ར། ཨོཾ་སརྦ་ཏ་ཐཱ་ག་ཏེ་ཨ་བྷི་ཥི་ས་མུ་ཤྭ་ར་ཧཱུྃ། དེ་ལྟར་ད་བུམ་པ་མགོ་ཐོག་ལ་བཞག་པ་ཙམ་དང་ཨེ་ནི་བུམ་ཆུ་མྱངས་པ་ཙམ་གྱིས་ཨེ་ནི་ཟབ་གསལ་གཉིས་མེད་ཀྱི་རྟོགས་པ་ཁྱད་པར་ཅན་སྐྱེས་བྱུང་བསམ་པ་བྱས། ད་ཟབ་པ་སྟོང་པ་ཉིད་ཀྱི་དོན་དག་བསམ་བློ་བཏང་། ཨེ་ནི་གསལ་བ་ཨེ་ནི་ལྷ་སྐུའི་རྣམ་པ་བློ་ལ་ཤར་བ་བྱས་ནས་དེ་འདྲའི་གི་ཟབ་གསལ་གཉིས་མེད་ཀྱི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་མཛོད། དེ་ལྟར་དབང་བསྐུར་བས་ལུས་ཐམས་ཅད་དགའ་བདེ་བ་ཆེན་པོ་མྱོང་། དྲི་མ་ཐམས་ཅད་ཞི་བའི་ལམ་ཞིག་ཏུ་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་པར་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་དབང་གི་ལྷ་རྣམས་སྤྱན་རང་གི་བ་སྤུའི་སྒོ་ནས་ཐིམ་པར་གྱུར། ཨོཾ་སརྦ་ཏ་ཐཱ་ག་ཏེ། མི་ས་པུས་པའི་འདུས་པའི་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་པྲ་ཏི་ཙྪ། དེ་ལྟར་ཆུ་ཡི་དབང་ཐོབ་པ་ཉོན་མོངས་པ་ལྔ་ཡི་དྲི་མ་སྦྱངས། ཕུང་པོ་ལྔ་རྣམ་པར་ཤེས་པ་ལྔ་གནས་གྱུར། ལམ་ཚང་མ་མེད་པའི་རྣལ་འབྱོར་སྒོམ་པ་ལ་དབང་ཞིང་འབྲས་བུ་ཆོས་ཀྱི་སྐུ་མངོན་དུ་གྱུར་པའི་ནུས་པ་ཁྱད་པར་ཅན་འཇོག་གོ། ད་དེ་ནས་གཉིས་པ་ཅོད་པན་གྱི་དབང་། གཟུགས་སྐུ་སྒྲུབ་བྱེད་ཀྱི་རྒྱུ་ཐུན་མོང་མ་ཡིན་པ་ཅོད་པན་གྱི་དབང་ཡིན་ད། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཉི་ཟླའི་རྒྱན། སངས་རྒྱས་ཞིང་དུ་མི་ལྡན་འོད་ཡིན་ལུས་ཀུན་རྣམ་དག་ཞིང་དུ་གཤེགས་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་ནི་ཡ་ཏ་ཡ་མི། ཡ་ད། ད་ད་ག་ཇི་བཞིན་རིང་འགྲོ། ཧྲཱིཿ་བཛྲ་གུཔྟ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ནོ། དེ་ངས་ལ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཞེ་སྡང་རྩ་བ། བདག་ཀྱང་རབ་ཏུ་བསྒྲལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 ད་དེ་ནས་དེ། ཧྲཱིཿ་བཛྲ་གུཔྟ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ནུ་དེ་བཞིན་གཤེགས་པ་རིགས་ལྔའི་རང་བཞིན་གྱི་ཅོད་པན་དུ་གྱུར། བླ་མ་དང་གཙོ་བོ་ཐ་མི་དད་པའི་ཐུགས་ཀའི་འོད་ཟེར་གྱིས་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སྐུ་མཆོག་ཏུ། སློབ་མ་རྣམས་ལ་དབང་བསྐུར་བའི་ཕྱིར་དུ་བཀོད་དེ་སྤྱན་དྲངས་པ་རྣམས་ནམ་མཁར་གྲུབ་པའི་དཀྱིལ་འཁོར་བ་རྣམས་ཀྱིས་དབང་བསྐུར་བའི། སྤྱན་མ་ལ་སོགས་པའི་རིག་མ་དང་བཅས་པ་ནམ་མཁར་བཞུགས་པ་རྣམས་ཀྱིས་གདུགས་དང་རྒྱལ་མཚན་ལ་སོགས་པ་རྣམས་སློབ་མ་རྣམས་ཀྱི་སྟེང་ཕྱོགས་སུ། གླུ་གར་རྩེད་འཇོ་རོལ་མོ་དང་མེ་ཏོག་དང་གུར་གུམ་ལ་སོགས་པའི་ཆར་འབེབས་པའི་ཕྱག་གི་ཆུ་ཚོད་ཡོལ་བ་བཟོས་པའི་ཧུ་མ་ཀ་པ་རིན་ཆེན་བདུད་རྩིས་གང་བ་རྣམས་ཀྱིས་དབང་བསྐུར། གཟུགས་རྡོ་རྗེ་མ་ལ་སོགས་པ་བཀྲ་ཤིས་ཀྱི་གླུ་དབྱངས་ཀྱིས་ཤིས་པར་བྱ། ཁྲོ་བོ་རྣམས་མཆོང་ཚོགས་སུ་བཀོད་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་སྒྲོལ་མ་གསུམ་མ་སྙེ་མ་འདབ་མ་བརྒྱ་ཞིང་གང་བ་འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས། དེ་ཡི་ཉེ་བར་བསྟན་པའི་ཕྱོགས་རབ་མི་གཡོ། འཇིག་རྟེན་གསུམ་ན་གྲགས་ཆེན་ལྷ་མི་སྤྱི་ཡི་བསྟན་པའི་སྐྱེས་བུ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་མཛད་པ་ཤིན་ཏུ་འདུས་པའི་བློ་ཡིས་བྱོན། མི་རྣམས་ལ་ཚོགས་ཀྱི་མཆོག་རབ་ངོ་མཚར་ཤ་སྟག་དཔལ་གྱི། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། དེ་བཞིན་གཤེགས་པའི་དབུ་རྒྱན་ཅོད་པན་འདི། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། སྐུ་གསུང་ཐུགས་ཀྱི་ཡོན་ཏན་རབ་རྫོགས་ཏེ། རིགས་ལྔའི་སངས་རྒྱས་མྱུར་དུ་ཐོབ་པར་ཤོག། ཨོཾ་རཏྣ་མུ་ཀུ་ཊ་ བཛྲ་སྤ་གྲོང་ཨ་བྷི་ཥི་ཙ་མི། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་ར་ཀ་པཱ་ཎི། པུཥྤེ་དུད་པའི་ཨ་ལོ་ཀེ་གེ། ནི་ཀྲོ་དྷ་ཤབྡ་པ་ཏི་སྭཱ་ཧཱ། དེ་ལྟར་སྤྱོད་པའི་དབང་དུ་དྲི་མ་ལྔ་སྦྱངས་ཕུང་པོ་ལྔ་གནས་ལམ་མཚན་མ་དང་བཅས་པའི་རྣལ་འབྱོར་བསྒོམ་པ་ལ་དབང་བ་འབྲས་བུ་གཟུགས་ཀྱི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་དུ་འཇོག་གོ། ད་དེ་ནི་བཟླས་ལུང་རེད་བཞག་ད་བཟླས་ལུང་ཕལ་ཆེར་མ་ཎི་བགྲངས་ན་འགྲིག་མོད་ངེས། བླ་མ་སྤྱན་རས་གཟིགས་སུ་གསལ་བའི་ཐུགས་ཀར་ཟླ་བའི་སྟེང་དུ་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བ་དེ་གི་བསྐོར་ནས་ཡོད་བསྡད་པ་ཞིག་ད་རྗེས་ཟློས་བྱེད་དུས་ཙམ་ནས་ཨ་ནི་བླ་མའི་ཞལ་ནས་མར་སྔགས་ཀྱི་ཕྲེང་བ་བླ་མའི་ཞལ་ནས་མར་བྱུང་། དེ་དག་སློབ་མ་རྣམས་སྤྱན་རས་གཟིགས་སུ་གསལ་བའི་ཞལ་ནས་མར་ཞུགས་ཏེ་སྙིང་གའི་མཐའ་སྐོར་དུ་འཁོད་ནས། ཨ་ནི་སྔགས་ཀྱི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པའི་མོས་པ་དང་བཅས་ཏེ་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོ་ཡ། བཅོམ་ལྡན་འདས་ལ་བྱིན་ཡང་ལ་ཀྱང་འདི་ལ་འགོད་པར་མཛད་དུ་གསོལ། ད་དེ་ནས་གཏན་དུ་ཨེ་ནི་ཁ་སང་སློབ་དཔོན་གྱི་དབང་བསྐུར་ནས་ད་དེ་ནས་དེ་ཡིན་ད་སློབ་དཔོན་གྱི་ལས་སུ་བྱ་བ། གྲུམ་ལས་བྱུང་བའི་འཁོར་ལོ་ཨོཾ་བཛྲ་ཧེ་ཏུ་མཾ། དབྱངས་དང་པོ་ཨ་ལས་བྱུང་བའི་དུང་ཨོཾ་བཛྲ་བྷ་ག་རཾ། དབྱངས་དང་པོ་ཨ་ལས་བྱུང་བའི་བྱ་རྒྱུད་རིགས་གསུམ་གྱི་པོ་ཏི། དེ་ནས་བརྩམས་ཏེ་བསམ་གྱིས་པ། ཙམ་གྱི་ཆེད་དུ་བླ་ན་མེད། ཀུན་ནས་ཡོངས་སུ་བཀང་ནས་ནི། ཆོས་ཀྱི་འཁོར་ལོ་བསྐོར་བར་བགྱི། ད་ནི་དཀྱིལ་འཁོར་སློབ་དཔོན་གྱུར། སྔགས་དང་རྒྱུད་དང་འཛིན་པར་འགྱུར། སངས་རྒྱས་བྱང་ཆུབ་སེམས་དཔའ་དང་། ལྷ་རྣམས་ཀྱིས་ཀྱང་མཐུན་པར་གསུངས། སེམས་ཅན་རྣམས་ལ་སྙིང་རྗེ་ཆེ། ཁྱོད་ཀྱི་དཀྱིལ་འཁོར་ཆོ་ག་བཞིན། ནན་ཏན་གྱིས་ལ་སྒྲུབ་པ་པོ་རྣམས་རྒྱུད་ལ་སྦྱོར། ད་གང་ལྟར་སྣོད་དང་ལྡན་པའི་སློབ་མ་ལ་ཡ། ད་རང་ཉིད་ཀྱི་སྔོན་ལ་ལྷ་ཡི་བསྙེན་པ་སྔོན་དུ་བཏང་ནས་ཨེ་ནི་བསམ་པ་རྣམ་དག་གི་ཐོག་ནས་ཨེ་ནི་མི་ལ་ཡ་དབང་བསྐུར་ཡ་དང་ཆོས་བཤད་ཡ་ཞེས་འདི་གསུངས་པ་རེད། ད་དེ་འགྲིག་པ་བྱེད། དེ་ནས། རྒྱལ་སྲིད་སྣ་བདུན་གྱི་རྗེས་གནང་ཆེན་པོ་འདི་ཡང་གསན་པར་ཞུ། ཧྲཱིཿ་བཛྲ་གུ་ཏ་ཨ་ཡ་གི་ཧུ་ལོ། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རྒྱལ་སྲིད་རིན་པོ་ཆེ་སྣ་བདུན་ཐམས་ཅད་ཐོགས་པ་མེད་པ་ཡེ་ཤེས་ཀྱི་རང་བཞིན་དུ་གྱུར། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་བདུན་གྱི་དབང་བསྐུར་བས། བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་གྱུར་ཅིག། ཨོཾ་སབྡ་རཏྣ་ཨ་བྷི་ཥི་ཙ་མི། རྫས་བརྒྱད། ཧྲཱིཿ་བཛྲ་གུ་ཏ་ཧ་ཡ་གི་ཧུ་ལོ། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་སྟོང་པའི་ངང་ལས་མཾ་ལས་བྱུང་བའི་བཀྲ་ཤིས་པའི་རྫས་བརྒྱད་མཐོང་བ་ཙམ་གྱིས་ཀྱང་མི་ཤིགས་པ་མཐའ་དག་གསལ་བར་ཡོན་ཏན་དང་ལྡན་པར་གྱུར། གང་ཞིག་རེག་ཅིང་མཐོང་ཐོས་དྲན་པས་ཀྱང་། མི་ཤིགས་ཀུན་གསལ་ཕུན་ཚོགས་མཆོག་སྩོལ་བ། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། དམ་པའི་དབང་བསྐུར་དགེ་ལེགས་འབར་གྱུར་ཅིག། དེ་ལྟར་ཨོཾ་ཨེ་ཏྲ་པ་ཏྲ་མངྒ་ལམ་ཨ་བྷི་ཥི་ཙ་མི། དེ་ལྟར་རིགས་གསུམ་སྤྱི་དང་བྱེ་བྲག་གི་ཆོས་སྟོན་པ་སོགས་ཀྱི་སློབ་དཔོན་དུ་བྱ་བའི་ཆེད་དུ་རྗེས་སུ་གནང་བ་སྦྱིན་པས། རིགས་གསུམ་སྤྱི་དང་བྱེ་བྲག་གི་དཀྱིལ་འཁོར་འདི་སྒྲུབ་དབང་བསྐུར་བ་སོགས་ལ་དབང་བར་བྱེད། ཕྲིན་ལས་བཞིའི་སྒོ་ནས་འགྲོ་བའི་དོན་སྒྲུབ་པའི་ནུས་པ་ཞིག་འབྲས་བུ་རིགས་གསུམ་གྱི་ཆོས་ཀྱི་འཁོར་ལོས་སྒྱུར་བའི་གོ་འཕང་མྱུར་དུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། ད་དེ་ལྟར་ཨེ་ཏྲ་པ་ཏྲ་བི་མངྒ་ལམ་ཨ་བྷི་ཥི། དེ་ལྟར་རིགས་གསུམ་སྤྱི་དང་བྱེ་བྲག་གི་ཆོས་སྟོན་པ་སོགས་ཀྱི་སློབ་དཔོན་དུ་བྱ་བའི་ཆེད་དུ་རྗེས་སུ་གནང་བ་སྦྱིན་པས། རིགས་གསུམ་སྤྱི་དང་བྱེ་བྲག་གི་དཀྱིལ་འཁོར་འདི་སྒྲུབ་དབང་བསྐུར་བ་སོགས་ལ་དབང་བ། ཕྲིན་ལས་བཞིའི་སྒོ་ནས་འགྲོ་བའི་དོན་སྒྲུབ་པའི་ནུས་པ་ཞིག་འབྲས་བུ་རིགས་གསུམ་གྱི་ཆོས་ཀྱི་འཁོར་ལོས་སྒྱུར་བའི་གོ་འཕང་མྱུར་དུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། འོ་ཡ། ད་དེ་གི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་བྱ་རྒྱུད་ལུགས། འོ་ད་དེ་གི་ཨེ་ནི་དབང་ཆུ་ཅོད་པན་གྱི་དབང་གཉིས་ཨེ་ནི་ལེགས་པར་ཟིན་པ་བྱས་ནས། ད་ད་རེས་ཨེ་ནི་འཕགས་པ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་ཨེ་ནི་སྨིན་བྱེད་དབང་སྟ་གོན་སྔོན་དུ་འགྲོ་བའི་ཐོག་ནས་ཨེ་ནི་སྨིན་བྱེད་ཀྱི་དབང་མཐའ་རྟེན་དང་བཅས་པ་ལེགས་པར་ཟིན་པ་རེད། ཁྱེད་རང་ཚང་མ་ལོག་གི་ད་གིན་ལབ་པ་ནང་བཞིན་རེད། ད་འཕགས་པ་སྤྱན་རས་གཟིགས་ཀྱིས་ང་ཚོ་གདུལ་ཞིང་དམིགས་བསལ་གྱི་ད་སྤྱན་རས་གཟིགས་ལ་འབྲེལ་བ་ཡོད་བསྡད་པ་ཡིན་དུས་ཙང་ནས། ད་འཕགས་པ་སྤྱན་རས་གཟིགས་ལ་ཀླུ་གཉན་བྲང་གསུམ་བསྟེན་པའི་ཐོག་ནས་ཨ་ནི་མ་ཎི་ཡིག་དྲུག་ཉི་མ་རེ་རེ་ལ་ཡ་ཅིག་གི་སྟོང་ཕྲག་ཁ་ཤས་ཁྲི་1་ནས་མ་ཆག་ག་ཅིག་གི་མ་ཎི་བགྲང་ཐུབ་ན་ཡག་པོ་ཡོང་གི་རེད་འདུག་ཟེར། ད་བྱས་ན་མཇུག་ཏུ་དགེ་བ་ཨེ་ནི་ཁྱེད་རང་ཚོའི་བརྟན་བཞུགས་རེད་པ། བརྟན་བཞུགས་གསུང་ཡག་རེད་པ། བརྟན་བཞུགས་མདོར་བསྡུས་ཅིག་གསུང་ཡག་ཅིག་འདུག་གནང་ཤོག་སྔ་མོ་བོད་ལ་ཡ་བརྟན་བཞུགས་ཕུལ་བའི་ཁ་ཐུག་ལ་མཎྜལ་བཤད་པ་ཁ་ཤས་ཨེ་ནི་དཔེ་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་ནི་ཨེ་དེ་གཞུག་གུ་འུ་ཐུག་བྱས་མགྲོན་གཉེར་ཆེན་མོ་མི་སྣ་ཡར་ཡོང་བྱས་ད་ད་གས་འགྲིག་གི་ཟེར་ནས་བཤད་རྒྱུ་ཁེལ་བ་རེད། ཐམས་ཅད་ཀྱི་དོན་ནི་ཐུབ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐུབ་པ་ཆེན་པོ་འཕགས་པ་ཉིད་དང་ཆོ་འཕྲུལ་གྱི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཕྱག་མཆོད་བསྟོད་དང་བསྐུལ་བ་ལ་ལམ་གྱི་རིམ་པ་ལ་འཇུག་པར་བགྱིའོ། དཀོན་མཆོག་གསུམ་གྱི་བདེན་པ་དང་། འདི་ཅིག་ལྗགས་པོ་ཅིག་ཅིག་དང་རྒྱན། རྣམས་ཀྱི་ཆེད་ལ་ཡང་དག་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་བདག་ཆོས་དབྱིངས་རྣམ་པར་དག་པའི་བདེན། ཁྲོད་ནས་དེ་ཉིད་དོན་ཐམས་ཅད་ཡོངས་དག་ལྡན། དེ་བས་ཀྱང་གཞན་དོན་འཕགས་པ་ཐབས་མེད་དང་གང་ཟག་དང་ཆོས་ལ་རྣམ་དཔྱོད་ཀྱི་ཕུན་ཚོགས་འདོད་དགུ་འཇོ་གྱུར་ཅིག་ལ་དེ་དག་ཉིད་རིན་ཆེན་གན་གྱི་དོན་མཆོག་ཆེན་ཆོས་ཚུལ་མཁྱེན་པའི་ས་གཞི་བོ་རིན་ཆེན་ལས་གྲུབ་གྲུ་བཞི་གོས་ཆེན་པོ་ཡང་འཕགས་པ་ཉིད་ལ་ལྡན་པའི་དོན་དུ་འདུལ་དུ་འོང་ནས་དེ་ན་16་འཁོར་ཞལ་ལ་བཞུགས་ནས་གསུང་རིང་མི་ཐོས་ཀྱི། ཅན་ལ་སྣ་ཚོགས་དོན་པའི་མཐའ་ཡས་སེམས་ཅན་ཚོགས་རྣམས་བདག་ཅག་ཕྱིར་ཡོངས་དག་འཁོར་དང་བཅས་ཏེ་ཕྱག་གསོལ། ཐུགས་རྗེ་ཆེན་པོས་བདུད་ཀྱི་འདོད་ཆགས་རྣམས་རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི་མགོན་ཐུབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས་འཁོར་དང་བཅས་པ་གནས་འདིར་ཕྱག་གསོལ། ཆོས་ཀྱི་རྒྱལ་པོ་སྲས་བཅས་ཐམས་ཅད་དང་ཤེས་རབ་ཉོན་མོངས་མཚན་ཅན་ཆོས་རྣམས་འགྲོ་བསོད་ནམས་ཞིང་དུ་གང་འདོད། ཕྱོགས་བཅུ་མཉམ་དུ་དགེ་འདུན་བཞུགས་སོ། ཚོགས་ཡོངས་རྫོགས་མཆོད་པའི་ལས་སུ་བྱ། འདི་ན་ཡང་འགྲོ་བའི་དོན་ཆོས་ཀྱི་ཕྱག་གསོལ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་རྣམ་པ་གང་གིས། ལགས་སོ་རྒན། ཞལ་གསུང་རབ་རིན་ཆེན་སྒྲོམ་གྱི་ཁ་འབྱེད་པའི། ཆོས་སྐྱོང་དགྲ་ཆེན་པོས་བཞུགས་སོ། དམ་ཆོས་འཕེལ་བའི་སླད་དུ་ཕྱག་འདི། འགྲོ་བའི་དོན་ཕྱིར་ཆོས་ཀྱི་ཕྱག་གསོལ། ཐུབ་པའི་བཀའ་པོ་ཏི་བསྣམས་པའི་རྒྱལ་མཚན་འཛིན། ཡང་ཡང་ལོ་ཡང་བཞུགས་མ་ཕམ་རྣམས། གནས་དུས་ལྡན་རྡོ་རྗེ་མེས་པོའི་བཟང་པོ་དང་། སྲིད་པའི་འབར་དང་ཡང་རྫ་སེར་ཆེན་མཆོག་འཕགས་པ་འབའ་གི་ལ་འདྲ་ཆེན་འཛིན། ལམ་འདྲེན་པ་དང་ཡང་རྫ་སོ་ལས་ལམ་དང་ཡང་ལུས་བརྟེན་པའི་མི་བརྗེད་པ་འཁོར་དང་ཡང་བཅས་པ་གནས་འདིར་གཤེགས། སོགས་གང་དག་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱ་དབང་གིས་ཉན་ཐོས་ཚུལ་འཛིན་ཅིང་། ཁྱད་པར་ཅན་གྱི་ཕྲིན་ལས་མཆོག་གྱུར། གནས་བརྟན་ཆོ་འཕྲུལ་འདིར་བྱོན་མཐའ་ཡས་ལ། ཕྱོགས་འདིར་གཤེགས་གང་ཚུལ་མཛད་བསྟན་པའི་གྲོགས། དྲང་དོན་མེད་ན་ཚ་དུས་གཞན་དུ་ལུས། གནས་བརྟན་ཆོ་འཕྲུལ་ཐམས་ཅད་ཐུགས་རྗེའི་དབང་གིས་གནས་འདིར་གཤེགས། མཆོག་དགེ་བསྙེན་སྐྱབས་བསྟེན་པའི་ཚེ་འདས། དཀོན་མཆོག་གསུམ་འཇིག་རྟེན་ཆོས་ཚོགས་བསོད་ནམས་རིན་ལས་འདོད་ཆགས་ལྡན་ན། འགྲོ་བའི་དོན་ཕྱིར་ཆོས་ཀྱི་ཞབས་སུ་གསོལ། བཅོམ་ལྡན་འདས་ནི་བྱོན་པ་ལ། བདག་ཅག་བསོད་ནམས་བསྐལ་པར་མཐར། དེ་རིང་བྱོན་པ་བདག་གིས། དེ་རིང་བཅོམ་ལྡན་བཞུགས་སུ་གསོལ། འཕགས་པ་འཇམ་དཔལ་བྱོན་གྱུར་པ་ལ། ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་གིས་དང་ཕྱག་བགྱིའོ། ཚངས་པའི་མཆོད་པའི་སྨོན་ལམ་འདི་དག་རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཕྱག་འཚལ་ལོ། བདེ་གཤེགས་ལྟར་ན་དུས་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་འདི་གང་མར་མོ། དེ་དག་ བསྔགས་པ་མི་ཟད་རྒྱ་ མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་མཆོད་པ་དེ་བཞིན་དུ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དྲི་མཆོག་དང་། མཆིལ་མ་སྤོས་རི་རབ་མཉམ་པ་དང་། བཀོད་པའི་ཁྱད་པར་ འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་གང་རྣམས་བླ་ མེད་རྒྱ་ཆེན་དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མེ་སྟེ། བྱང་ཆུབ་རིན་པོ་སངས་རྒྱས་མ་མཆིས་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པའི་འཁོར་བ་ཀུན། མྱ་ངན་འདས་དོན་གང་ཞིག་དེ་དོན་ལ། འགྲོ་བ་ཀུན་ལ་ཕན་ཞིང་བདེ་བའི་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་ པ། བདག་གིས་ཐལ་མོ་རབ་སྦྱར་གསོལ་བ་ཡིས། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་རུ་བསྔོ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པའི། ཡོངས་སུ་དག་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གང་གི་སླད་དུ་བདག་ནི་མ་ནས། རྗེ་བཙུན་བྱམས་པ་ངག་དབང་བློ་དང་ཡེ་ཤེས་ཐམས་ཅད་རྒྱ་མཚོ་རིགས་གསུམ་དབང་གྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ང་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་དམ་པར་བཞུགས། གསོལ་བ་འདེབས་པའི་ཡོན་དུ་ཞིང་ཁམས་ ཕུང་བར་བཞུགས། བན་ཛ་བོན་ཨ་བོ་དབང་ཆེན་གསེར་གྱི་ས་གཞི་བོ། བན་ཛ་ར་གི་ཨ་བོ་ཆེ་ཆར་འཁོར་གྱི་འཁོར་བའི་དབུས་སུ་རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུའི་གླིང་ནུས་པ་ལ་མཆོག་ཕྱག་སྒྲ་མི་སྙན་ཀླུ་དང་ཀླུ་འཕགས་རྔ་ཡབ་དང་རྔ་ཡབ་བྱང་ཡོན་ཏན་དང་ལམ་ཆེན་འགྲོ། སྒྲ་མི་སྒྲ་མི་སྙན་མཐའ་ཡས་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་དཔལ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་དམག་དཔོན་རིན་པོ་ཆེ་གཏེར་ཆེན་པོ་ཡི་བུམ་པ་རི་མ་ཁྲ་མ་ལི་མ་ག་ར་མ་མེ་ མེ་ཏོག་མ། བདུག་སྤོས་མ། ན་བཟའ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ། རྒྱལ་མཚན། དབུ་གཙུག་ལྷ་དང་མི། དལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད། ཚངས་ཆེན་ཡིད་དུ་དམ་པ་རྣམས་ཁྱད་པར། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཆོས་ཀྱི་རབ་ཏུ་ཚ་ནས་རྗེ་བཙུན་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་རྣམ་འགྱུར་དབེན་པ་མེད་པའི་སྡེ། དཔལ་ལྷ་བཟང་པོའི་ཆོས་སྐོར་བསྟན་པ་དང་འགྲོ་བའི་དོན། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས། གསོལ་བ་འདེབས་པའི་ཡུལ་དུ་ཞིང་ཁམས་འབུལ་བར་འགྱུར། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བདག་སོགས་རྣལ་འབྱོར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཚོགས་གཉིས་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་ སངས་རྒྱས་ཐམས་ཅད་འདུས་པའི་སྐུ། འདུ་ཤེས་འཛིན་པའི་ངོ་བོ། དཀོན་མཆོག་གསུམ་གྱི་རྩ་བ། བླ་ མ་རྣམས་ལ་མཆོད་པ་འབུལ། ས་ཚུལ་མ་ལུས་པ། གང་འདུལ་ཅི་ཡང་བྱེད་པའི་སྒྱུ་འཕྲུལ། སྲིད་ཞིའི་དགེ་ལེགས་ཀུན་སྤྱོད་ཡེ་ཤེས། མངོན་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གསོལ་འདེབས་ན། གངས་ཅན་མགོན་པོའི་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བདག་མཉམ་བཞག་མཉམ་སྦྱོར། ཐུགས་དྲག་བདེ་ཆེན་ཡེ་ཤེས་འགྱུར་མེད། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས། སྣང་བ་འགྲོ་ཁམས་རྒྱ་མཚོའི་རྟག་མཛད། འཕགས་མཚན་ཐོས་བརྗོད་ངག་དབང་ལྷ་ཡི། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལ་གང་གིས་ཉེར་འགྲོ། མཆོག་ཏུ་ཞི་བ་རྣམ་བྱང་ནུས་པའི། ཟག་མེད་མི་གཡོ་ཀུན་བཟང་དགེ་བའི། མཐར་ཐུག་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོའི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། བདེན་མཐུ་མངོན་སུམ་འཆར་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེ་གྲོ་ལ་མི་ཕྱེད་པའི། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་སྲིད་དང་ལྷ་ཡུལ་དུད་འགྲོ། མཐར་ཐུག་རྣམ་མཁྱེན་རོལ་པའི་རྩེ་མཆོག་རྣལ་འབྱོར་ལམ་བཟང་སྒྲུབ་ལ་ཐུགས་ཟབ། གནས་གསུམ་དཔའ་བོའི་མཁའ་འགྲོའི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོའི་བསྟན་འཛིན་རྒྱ་མཚོའི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱས། མི་འབྲལ་རབ་པའི་ཐུགས་མཐུན་ཉེར་བཀོད། དམ་ལྡན་བསྟན་འཛིན་སྐྱོང་བའི་ཐུགས་ཟབ། ཡེ་ཤེས་སྤྱན་ལྡན་ལྷ་རུང་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གངས་ཅན་མགོན་པོའི་བསྟན་འཛིན་རྒྱ་མཚོའི། སྐུ་ཚེ་མི་ཕྱེད་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་ངེས་པའི་བསྐུལ་བས་གསོལ་འདེབས། མི་ཟད་ཉི་མའི་གཟུགས་སུ་རབ་གནས། བདག་སོགས་གངས་ལྗོངས་འགྲོ་བའི་མགོན་ཆེན། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི། ས་འཚོ་མི་ཕྱེད་མི་འགྱུར་མི་ནུབ་པར། ཆོས་ཀྱི་ཡུལ་ལ་རྡོ་རྗེ་མགོན་པོ། དཀར་པོ་རྒྱ་མཚོའི་ཡུམ་མཐའ་དག་ཆུ། ས་ཆེན་རྒྱལ་བ་ཀུན་གྱི་མཛད་པའི་ཁུར། སྙིང་སྟོབས་དྲག་པོ་གསུང་བའི་རླབས་ཆེན། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བྱེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར། ཁྱེད་དོན་ཚོགས་དང་སྐལ་བཟང་ནམ་མཁའི་མགོན། ལུས་ཅན་ང་སོགས་སྤྱི་མཐུན་རྟག་ཏུ། ཐུགས་དང་ཆོས་མཐུན་ཀུན་འདུས་ཀྱི། ལས་དང་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་ཉིད་ཀྱི་སོ་སོ་དང་ནི། ཨ་ཞེ་འདུས་པའི་མཆོད་པར། རྩ་བའི་བླ་མ། 800་སྤྲུལ་ཏེ་ཆོས་རྒྱལ་སྟོང་སྐྱེས་ཏེ། ག་རེ། དམ་ཚིག་གཙང་མ་ལ་དྭགས་མི་མང་སྐྱིད། བྱམས་བརྩེ་ཐུགས་རྗེ་བཀའ་དྲིན་བསམ་མི་ཐུབ། སངས་རྒྱས་བསམ་པར་བཞུགས་ལོ་འཕགས་མཆོག་མཁྱེན། བྱམས་བརྩེ་ཐུགས་རྗེ་བཀའ་དྲིན་བསམ་མི་ཐུབ། སངས་རྒྱས་བསམ་པར་བཞུགས་ལོ་འཕགས་མཆོག་མཁྱེན། ལུས་བརྒྱ་སྤྲུལ་ཏེ་ཆོས་རྒྱལ་སྟོང་སྐྱེས་ཏེ། རྩ་བའི་བླ་མ། བསྟན་འཛིན་རྒྱ་མཚོ། ལེགས་པར་ལྷུན་མཛད་ཅིང་ཆགས། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས་བརླབས་ནས། 33 འཕགས་པ་གནས་བརྟན་ལམ་དག་ནས། དགྲ་བཅོམ་པ་ཆེན་པོ་རྫོགས་བྱང་ཆུབ། བླ་མའི་སྐུ་ཚེ་དམ་པ་དང་དམ་པ་རྒྱས་པར་བྱིན་གྱིས། དེའི་རྒྱལ་པོ་ངོ་ཡང་འཕགས་པ་གནས་བརྟན་ཀླུ་ཡི། དགྲ་བཅོམ་2002་ཀྱི་བོན་པོ་དགའ་སེལ་ཅིང་ཆགས། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས། རིའི་རྒྱལ་པོ་བི་བོ་འཕགས་པ་གནས་བརྟན་པེ་ཅིན། དགྲ་བཅོམ་1004་ཀྱི་ཕྱག་གཉིས་གླེགས་བམ་འཛིན་ཆགས། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས། གངས་ཅན་རིའི་རྒྱལ་པོ་ལ་འཕགས་པ་གནས་བརྟན་པེ་ཅིན་པས། དགྲ་བཅོམ་1004་ཀྱི་བྱང་ཆུབ་མཆོད་རྟེན་འཛིན་ཆགས། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས། དགེ་བསྙེན་དྷརྨ་དང་ལ་རལ་པའི་ཐོད་ཆེན་གླེགས་བམ། སྣང་བ་མཐའ་ཡས་མདུན་ལ་རྔ་ཡབ་བུམ་པ་འཛིན་ཆགས། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས། འཇམ་དབྱངས་ཕྱག་ན་རྡོ་རྗེ་ལྕགས་འདྲ་ས་ཡི་སྙིང་པོ་བྲིས་པ་བསྣམས་པ། ནམ་མཁའི་སྙིང་པོ་བྱམས་པ་ཀུན་འདུས་ཉེ་བའི་སྲས་ཆེན་བརྒྱད་ལ་ཕྱག་འཚལ། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས་རློབས། བླ་དང་བླ་མའི་མཆོད་པའི་ཞབས་གཉིས་པདྨའི་ལ་བཏུད། ཕོངས་པ་ཀུན་ལ་འབྲེལ་ཚད་སྒྲོལ་མ་ཡུམ་ལ་ཕྱག་འཚལ། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས། སྐུ་གསུམ་ལྷུན་གྲུབ་དུས་བཞི་མཐར་ཕྱིན། རྗེ་བཙུན་འདུས་པ་མ་ལུས་འདུས་པའི། དུས་གསུམ་རྒྱལ་བའི་རྟ་མཆོག་ཆེན་པོ། དུས་གསུམ་འགུགས་པ་ཆེན་པོ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས། ཟབ་དང་རྒྱ་ཆེའི་གཟིགས་པ་ཡི་གེ་དྲུག་དང་པ་བརྒྱད། བྱམས་པའི་གསང་བདག་རྣམ་ཐོས་རྒྱ་ཆེན་བཞི་ལ་ཕྱག་འཚལ། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས། ཕྱག་བྱར་འོས་པ་ཐམས་ཅད་ཞིང་དུ་ཀུན་གྱི་བདག་ཉིད། ལུས་དང་དཔག་ཡས་རྣམས་ཆོ་འཕྲུལ་དག་པའི་ཕྱག་འཚལ། བླ་མའི་སྐུ་ཚེ་དམ་པ་དམ་པ་རྒྱས་པར་བྱིན་གྱིས་རློབས། ཀྱེ་མ་མོ་བསོད་ནམས་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨའི་འདུ་ཤེས་གསེར་དང་ཆུ། མཐའ་ཡས་ཡུལ་ཁམས་བདེན་དང་ནད་དེ་རྒྱུ་བའི་ཡུལ་ལས་བཞི་དང་། ཁྱད་པར་ཚེ་རིང་མཆེད་ལྔ་དང་མི་ཤིགས་པའི་ལྷ་དགུ་བཞི་ཡི་སྐུ་ལ། བོད་ལྗོངས་ལྷ་བུ་ཉམས་པའི་ཆེ་བཀུར་གདུང་བའི་བོད་དུ་འདི་ཐོན་དུ་བྱུང་། རྫས་སྔགས་ཏིང་འཛིན་རུང་བ་ལས་བྱུང་དཀར་གསུམ་མངར་གསུམ་ཕྱེ་མར་ཆབ་པའི། ཡིད་འོང་ལྗང་དང་བྱེ་བྲག་དུ་མ། རིན་ཆེན་དར་དང་གུར་སོགས་ཆབ་གསོལ། མི་གཙང་སྙིགས་པའི་རྩ་བའི་ས། སྙིང་ནས་འཛག་ཅིང་འུག་པ་ཉིད་དུ་རྫོགས། ཆོ་ལོ་ཐུབ་པདྨའི་ལས་ལས་བ་ཅི་བྱས་པས། ཡང་དག་ལྟ་དང་དམ་པའི་ཐོས་པའི་དགའ་སྟོན་བསླུ་བ་མེད་པའི་སྙིང་རྗེའི་ཡུལ་དུ། དམ་ཆོས་རབ་བྱས་ནས། ལམ་དུ་བྱེད་པའི་བློ་སྣ་མྱུར་དུ་ དུས་ཀྱི་བཀོད་པས་མངོན་པར་ཡོངས་སུ། ཆོས་རིག་བཟང་པོ་ཚངས་པའི་གཏམ། བྱ་བར་ངེས་ཚུལ་གཏམ་དག་ཉིད་ལ། སྔོན་ཚེ་སློབ་དཔོན་རྡོ་རྗེ་མཚོ་རྒྱལ། རྒྱལ་བའི་སེམས་དཔའ་ཐོན་མིའི་བཀའ་བཀོད། ད་ལྟ་རིག་འཛིན་རྣལ་འབྱོར་བདག་ཅག་དུས་མཆོད་གྲགས་པའི་ཆོས་རྗེ་ཉིད་ཀུན། རང་རང་མཐུ་སྟོབས་ནུས་པའི་དཔུང་སྡེ། རང་ཡུལ་གངས་ཅན་འཇིག་རྟེན་རྒྱས་པའི། མྱུར་དུ་བྱེད་པའི་རྣམ་བཞིའི་ཕྲིན་ལས། མ་ཐོགས་དུས་སུ་མྱུར་གྲུབ་བྱེད་ཅིང་། ལྷག་པར་གངས་ཅན་མགོན་པོ་བསྟན་འཛིན་དམ་པའི་སྐུ་ཚེ། མཁའ་མཉམ་དོན་གྲུབ་བཞིན་དུ་ལྷུན་གྱིས་གྲུབ་པར་མཛོད། སྐྱབས་དང་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པའི། ཡོངས་སུ་དག་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གང་གི་སླད་དུ་མཚན་ནས་སྨོས་ནས། རྗེ་བཙུན་བྱམས་པ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་རིགས་སུ་དབང་གྱུར། མཚུངས་པ་མེད་པའི་གནས་དཔལ་བཟང་པོ་མཆོག་ལས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དམ་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ། བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབུལ་བར་ ཞུ། དཔལ་ལྡན་བོད་མི་ཧཱུྃ། དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རཱ་ག་ཧཱུྃ། ཅེས་བྱ་རི་གུར་གྱིས་བསྐོར་བའི་དབུས་སུ། རིའི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ལྷོ་དང་ལྷོ། རྔ་ཡབ་དང་རྔ་ཡབ་བྱང་། ཡོན་ཏན་དང་ལམ་མཆོག་སྒྲུབ། སྒྲ་མི་སྙན་དང་ཡང་རིན་པོ་ཆེ། རི་བོ་དཔག་བསམ་གྱི་ཤིང་དུས་མཆོད་ཀྱི་དཔལ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་མ། ཕྲེང་མ། ལུས་མ། གར་མ། མེ་ཏོག་མ། འདོད་པའི་མ། ན་བཟའ་མ། དྲི་ཆབ་མ། ཉི་མ། མཛའ་བ། རིན་པོ་ཆེ། འདོད་འཇོ། རྣམ་པར་རྒྱལ། རྒྱལ་མཚན། འོད་སྲུང་ལྷ་དང་མི། དལ་འབྱོར་ཕུན་སུམ་ཚོགས། མ་ཚང་བ་མེད་པ། འོང་བ། དེ་ཡང་དྲིན་ཅན་རྒྱུ་བར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས། ཁྱད་པར་དུ་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་དབྱེར་མ་མཆིས་ཡོངས་སུ་དམ་པའི་མངའ་བདག་སྐྱབས་ཀུན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་མཆོག་དོན་གྱི་བླ་ས་ནས་མུ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་རྗེས་སུ་དབང་བསྒྱུར་མཚུངས་པ་མེད་ལྡན་པ་ལ་བཟང་པོའི་མཆོག་དམ་པ་དང་འདོད་པའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་བརྟན་པར་བཞུགས་པ་ཞལ་བཞེས་ཟབ་མོ་ལེགས་པར་ཐོབ། བཀའ་དྲིན་གཏང་རག་གི་ཡུལ་ཞིང་ཁམས་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཞན་ནི་མཐའ་དང་མཉམ། སེམས་ཅན་ཐམས་ཅད་ཚོགས་གཉིས་རྫོགས་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ཕྱོགས་བཞིའི་མེ་ཏོག་བྲག་རི་ར་ལས་བྱེད་ཉིད་དེ་རྒྱལ་པོ་འདི། སངས་རྒྱས་ཞིང་དུ་མི་དེ་ཕུལ་ཡིན། མི་དེ་ཡང་ལྟར་ཡང་མི། སངས་རྒྱས་གྲུབ་པ་དགྲ་བཅོམ་འཕགས་པའི་ཚོགས་འགྲོ་བའི་དོན་དུ་དམ་པ་བསྐྱངས་མཛད། དཀོན་མཆོག་གསུམ་པོ་གནས་དང་16གི། དམ་པ་ཡུན་རིང་གནས་པར་བྱིན་གྱིས་རློབས། དེ་བཞིན་བདག་ཉིད་གནས་དང་16གི། དམ་པ་ཆོས་ཚོགས་ལས་དང་ཉོན་མོངས། འཕྲལ་དང་དོན་དུ་ཞི་བའི་ཚོགས་རྣམས། དམ་པ་ཡུན་རིང་གནས་པར་བྱིན་གྱིས། སེམས་ཅན་ཀུན་གྱི་སུ་གྱུར་དགྲ་བཅོམ། རིགས་དང་ཞབས་པད་སྐྱེས་པའི་ཆེ་ན། འཕགས་པའི་གང་ཟག་ཆེན་པོའི་ཁྱེད་རྣམས། དམ་པ་ཡུན་རིང་གནས་པར་བྱིན་གྱིས་རློབས། དགེ་བའི་རྩ་བ་འདི་ཀུན། ཐམས་ཅད་འབྱུང་གནས་དམ་པ་དང་། བཞིན་གྱི་འགྲོ་བ་རྒྱ་མཚོའི་ཀུན་ཏུ་རབ་བོར། སྲིད་པའི་རྒྱ་མཚོ་མྱུར་དུ་སྐེམ་པར་ཤོག། ཚོགས་རྣམས་ཡེ་ཤེས་རྒྱ་མཚོའི་རྣམ་པར་དག་ཆོས་ཀྱི་ཡོན་ཏན་རྒྱ་མཚོའི་མ་ལུས་འཇིག་རྟེན་ཀུན་ལས་ཁྱད་པར་འཕགས་པར་ཤོག། ཚོགས་གཉིས་མཐར་ཕྱིན་དུས་གསུམ་རྒྱལ་བ། ཕྲིན་ལས་སྤྲུལ་བཅས་ཡོན་ཏན་རྣམ་གཉིས། འཕགས་པ་མཉམ་མེད་གདུལ་བྱ་མི་ཟད། མཉམ་མེད་བླ་མ་ཆོས་ཀྱི་བཀྲ་ཤིས་ཤོག། དུས་གསུམ་རྒྱལ་བ་རྒྱ་མཚོའི་ཐུགས་རྗེ་ཡིས། མཉམ་བྱེད་ཚུལ་དང་རིག་པ་ཇི་བཞིན། དམ་པ་ཀུན་བྱེད་འགྲོ་བའི་དོན་མཛད། གནས་བརྟན་ཆེན་པོ་རྣམས་ཀྱི་བཀྲ་ཤིས་ཤོག། ཐུབ་དབང་གནས་བརྟན་16འཁོར་བཅས་ལ། གསོལ་བ་བཏབ་པས་ཕན་བདེ་ཀུན་བསྐྱེད་ཅིང་། རྒྱལ་བའི་ དམ་པ་ཡུན་རིང་གནས་པ། ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག། སངས་རྒྱས་རྣམས་ཀྱི་ཚུལ་དུ་ཐམས་ཅད་དང་། འཁོར་བ་འཇིག་དང་ཚེ་ཐུང་དབུགས་རིང་། ཤཱཀྱ་ཐུབ་པ་གཽ་ཏ་ལ་ཡི། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ། སེམས་ཅན་དོན་དུ་བདག་གིས་བསྔོ། དངོས་པོ་གང་མཆིས་མཆོད་གྱུར། བདག་གི་བདེ་བ་དམ་པ་ཡི། དམ་པ་ཡུན་རིང་གནས་གྱུར། དགེ་བསྔོ་རྣམ་པའི་ཆོས་དང་། རང་གི་འཚོ་བ་ཡོངས་དང་། སེམས་ཅན་ཕུང་བྱེད་སྐྱོབ་པའི། ཡུན་རིང་དམ་པ་འཕགས་གྱུར། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་དང་། རིན་ཆེན་རྒྱ་མཚོའི་ཆུ་དང་། དམ་པ་ཡུན་རིང་འཕགས་གྱུར། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་ལྷ་དང་། དྲང་སྲོང་དག་ལ་མཆོད་སྦྱིན། དམ་པ་ཡུན་རིང་གནས་གྱུར། བསྐལ་པ་བྱེ་བ་དུ་མར། སྡུག་བསྔལ་སྣ་ཚོགས་མྱོང་གྱུར། བྱང་ཆུབ་དོན་དུ་ཐུགས་བརྩེ། དམ་པ་ཡུན་རིང་གནས་གྱུར། བདག་གིས་དུས་མཆོད་ཅིང་། བར་དུ་ཡུན་རིང་གནས་གྱུར། མཆོད་བསྟོད་སངས་རྒྱས་ཉིད་མཆོད་ནས། དམ་པ་ཡུན་རིང་གནས་གྱུར། མང་བའི་བརྩོན་འགྲུས་དང་ལྡན་པ། དམ་ཚིག་དང་ལྡན་འཕགས་པའི་ཚུལ། སེམས་ཅན་ཐམས་ཅད་རབ་ཏུ། བདག་དང་ཡུན་རིང་འཕགས་གྱུར། གཟུགས་མཆོག་ཐམས་ཅད་གནས་བྱས་ནས། སེམས་ཅན་ནུབ་མོ་ཉི་མ། སེམས་ཅན་ངལ་འཚོའི་ཆེད་གྱུར་ནས། དམ་པ་ཡུན་རིང་གནས་གྱུར། བསམ་གཏན་རྣམ་པར་གཟུགས་མེད་དང་། ཏིང་འཛིན་གང་གིས་ཇི་སྙེད། བསྒོམས་པའི་དོན་དུ་བདག་གིས། ཡུན་རིང་ཡུན་རིང་འཕགས་གྱུར། ཡེ་ཤེས་དོན་དུ་བདག་གིས་བསྔོ། དཀའ་ཐུབ་དག་ནི་བསྟེན་བྱས། དམ་ཆོས་མདོ་སྡེ་ངེས་བསྟན་པའི། དམ་པ་ཡུན་རིང་གནས་གྱུར། སྲིད་པའི་རྒྱུ་ནི་ཤ་ཁྲག་དང་། འཚོ་བ་ཡོངས་སུ་དག་གྱུར་ཅིག། ཡན་ལག་གཉིས་དང་ལྡན་པ་ཡི། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། དམ་དང་ལྡན་པའི་སེམས་ཅན། བྱམས་པའི་རྩ་བ་ཇི་ཙམ། ཐེག་པ་གསུམ་ལ་འགོད་ཅིང་། ཆོས་ཀྱི་སྦྱིན་བདག་བྱེད་གྱུར་ཅིག། བདག་མེད་ཐབས་ཤེས་གྱུར་པ། སེམས་ཅན་སྡུག་བསྔལ་ལས་བསྒྲལ། ཡང་དག་མཐའ་ལ་འགོད་ཅིང་། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་དོན་བསྔོ། ཉོན་མོངས་མེད་ལ་མཐར་ཕྱིན། བདག་གིས་འཕེལ་འགྲིབ་སྤང་བྱས། བདག་གི་ཡུན་རིང་གནས་གྱུར། བདག་གིས་མི་ཚེ་གཞན་དག་ལྟ་བའི་ཆོས་ལ་འདྲ་ཞིང་། ཡང་དག་མཐའ་ལ་འགོད་པ། དམ་པ་ཡུན་རིང་འཕགས་གྱུར། ཡུན་རིང་དམ་པ་འཕེལ་གྱུར་ཅིག། སྐུ་བཞིའི་བདག་ཉིད་ལྷུན་གྱིས་གཉིས་མེད་ཉིད། ཚེ་འོད་དཔག་མེད་འཕགས་མཆོག་སྤྱན་རས་གཟིགས། འཇམ་དབྱངས་བྱམས་དང་སྒྲོལ་མ་24། 108མཚན་པའི་ཚོགས་རྣམས། ཏཱ་ར་སིདྡྷི་812ཚོགས། གྲུབ་ཆེན་86གནས་དང་16། བསྟན་དང་འགྲོ་བ་སྤྱི་འདུས་ཕན་ཕྱིར། སྐྱེས་མཆོག་སེམས་དཔའ་མ་ལུས་མགོན་གྱུར། ཐོས་པའི་ཆོས་ཀྱི་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས་ཏེ། མཁྱེན་བརྩེ་ནུས་པ་མཐར་ལྡན་པའི། ཡོངས་སུ་བདག་ཉིད་དང་གྱུར། གང་ཕྱིར་སོ་སོའི་མཐུ་དང་ནུས་པས། ཐོག་མར་ཇི་ལྟར་ཁ་ལོའི་ཆོས་ཀྱང་བྱུང་། ལོག་པར་རིག་བྱེད་པའི་མཐུ་ཡིས། གང་ཕྱིར་རྒྱལ་བསྟན་ཡུན་རིང་འཕགས་གྱུར། རྒྱ་ཆེན་ནོར་གྱི་ནོར་བུའི་ལྡིང་ཁང་དུ། ཟབ་མོའི་ཐུགས་གཏེར་ཆོས་ཀྱི་གཏེར་ཆེན། ཟབ་ཡངས་སྙིང་རྗེའི་འོད་སྟོང་རབ་སྟོན། དགྲ་བཅོམ་རྒྱལ་མཚན་ཡུན་རིང་འབར་གྱུར། ཁ་དོག་འོད་གསལ་སྙིང་པོ་ཀློང་ཆེན་པའི། འཁོར་འདས་ཆོས་ཀུན་ཕུལ་བྱུང་འདོད་པའི་རྫས། ཀུན་བྱང་ཐུབ་པའི་རྒྱལ་སྲས་གྲུབ་པའི། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། ཟབ་མོ་ལྟ་དང་རྒྱ་ཆེན་སྤྱོད་པའི། ཡོངས་རྫོགས་དམ་པའི་གཙུག་ལག་དེ་ཀྱང་། རྒྱལ་བའི་འབྱུང་གནས་ལེགས་འོངས་དམ་པའི། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། སྡེ་སྣོད་གསུམ་གྱི་འདུས་པའི་རྒྱལ་པོའི་ཁང་། དམ་པ་སྐྱེས་བུ་གསུམ་གྱི་ལས་མཐུན། ལྷ་ཆོས་དུས་དང་སྐབས་དང་སེམས་ཀྱི་དོན། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། བརྡ་བརྒྱུད་མར་པ་ཞབས་པ་རྡོ་རྗེ་འཆང་། བྱིན་རླབས་རྒྱུན་བཀའ་བརྒྱུད་ནོར་བུ། མཚུངས་མེད་རིག་འཛིན་མཁའ་འགྲོ་མ་མཆོག། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། འཁོར་འདས་ཆོས་ཀུན་ལམ་གྱི་སེམས་དཔའ་དང་། སེམས་དཔའི་གྲོགས་དང་ཆུ་བོ་སྔོན་པོ། གངས་རི་ཀུན་ཏུ་ཀུན་ཁྱབ་ ཕྱག་རྒྱ་ཅན། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། ཕྱི་ནང་རིག་གནས་མདོ་སྔགས་སྲོལ་གྱི་ནང་། འཆད་རྩོད་རྩོམ་པའི་ཐོས་དང་སྒྱུ་འཁོར། ལྷ་རིས་ཀུན་ཏུ་བརྩེ་ཆེན་ས་སྐྱ་པ། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། གསང་སྔགས་སྙན་བརྒྱུད་ཚད་མ་བཞི་དང་། རྒྱུད་ལ་འདས་པའི་ཉམས་ལེན་བྱེད་ཙམ། རྣལ་འབྱོར་དབང་ཕྱུག་མཁྱེན་བརྩེ་དམ་པའི། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། ཟབ་མོ་དབུ་མའི་ལྟ་དང་གཉིས་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིག་གནས། ལམ་བཟང་སྤེལ་བློ་བཟང་རྒྱལ་པོའི། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་གོ་རིམ་པ། མ་ལུས་ཉམས་སུ་ལེན་པའི་བློ་བཟང་མཆོག། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར་ཅིག། དུས་རྒྱུན་ཞལ་གདམས་ཞལ་སྲོལ་མི་འཁྲུགས་པའི། ཕྱི་ནང་གསང་གསུམ་དུས་ཀྱི་འཁོར་ལོ། ལུང་དང་རྟོགས་པ་བདེ་མཆོག་ལུགས་གསུམ་གྱི། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར་ཅིག། མདོར་ན་ཞབས་པུས་མཁའ་སྤྱོད་རྣམ་བཅུ། གྲུབ་པའི་ཤིང་རྟ་ཆེ་དང་རིགས་སུ་མཚུངས། མདོ་སྔགས་ཟུང་འབྲེལ་མན་ངག་མཐུན་པའི། མཁའ་སྤྱོད་རྒྱལ་མཚན་ཡུན་རིང་འབར་གྱུར། བསྟན་འཛིན་ཞབས་དང་ཐུབ་བསྟན་དགེ་འདུན། དམ་པ་འཁོར་ལོ་གསུམ་གྱིས་སྐྱོང་བ། དམ་པའི་དད་པའི་སྐྱེས་བུ་ས་སྟེང་། རིས་མེད་རྒྱལ་མཚན་ཡུན་རིང་འབར་གྱུར། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ། དུས་ཚོད་ཙམ་དུ་མི་ཡང་མི་གྲགས་ཤིང་། ཡིད་ཆེས་བྱམས་དང་ནུས་ཤུགས་དགེ་ཚུལ། དེ་དག་རྒྱ་མཚོའི་ཆུ་བོ་བདག་གྱུར། བདག་ཀྱང་དེ་ནས་ཡོངས་སུ་གཏམས་པའི། རྒྱ་ཆེའི་སེམས་ཉིད་ཟབ་མོ་ལྟ་བའི། ཐོས་བསམ་སྒོམ་པའི་སྤྱི་གཙུག་རྩོམ་པ། མཐའ་བྲལ་ཡུན་རིང་བདེ་ལ་གནས་གྱུར། མཁའ་མཉམ་མཐར་ཐུག་དུལ་བའི་སེམས་འཆང་། ཐུབ་དབང་རྒྱལ་སྲས་ཡིད་ལ་མཆོད་པ། ཞུམ་དང་ངན་སེམས་ལེ་ལོ་མེད་པ། ཡིད་ཆེས་འདུན་པའི་གྲོགས་དང་འཇུག་པར། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུར་འགྱུར་བ་དེ། དེ་དག་ཀུན་ཀྱང་འགྲོ་དོན་དཀའ་ཆེན་པས། དེ་ཀུན་བདག་ལ་ཡོངས་སུ་སྨིན་པར། བདག་གི་དོན་དུ་གྲངས་དང་མེད་ཅིང་། ཀུན་ཀྱང་བདེ་སྐྱིད་དཔལ་འབྱོར་འབྱུང་བ་དང་། མེ་ཏོག་མཛེས་སུ་མི་ཉམས་འགྲོ་ཕྱིར། བྱང་ཆུབ་སེམས་ཀྱི་ལམ་གྱི་ དགའ་བར་ཤོག། ལོ་ན་ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ལྟུང་བ་མེད་པ་དེ་སྲིད་ཅིང་། བདག་ཀྱང་ནི་ དེ་མངོན་གྱུར་པའི། ཕན་བདེ་ཆེན་པོའི་མྱུར་དུ་རེག་པར་ཤོག། མཚམས་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟར་དགོངས། དུས་གསུམ་བདེ་གཤེགས་སྲས་དང་སློབ་མ། བདག་གིས་བདེན་པའི་སྨྲེ་སྔགས་འདི་བཀོད་ཅིང་། སྲིད་ཞིའི་དུག་མཚོ་ཡོངས་སུ་འཐུལ་བའི། འཛམ་གླིང་ཡངས་པའི་དཔལ་ལྡན་དཔལ་དུ། བསྟན་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་སྣ་ཚོགས་བྱ་བ་འཕེལ་བར། མི་བཟད་ལས་ངན་དྲག་པོས་ ཡོངས་ནོན་པའི། བར་མེད་སྡུག་པར་མནར་མེད་ཉམ་ཐག་བཟོད་དཀའ་སྣ་ཚོགས་མི་བཟད་འཇིགས་པ་ཞི་ནས་དེ། རྒྱ་མཚོ་ཀུན་བཞོན། ཁྱད་པར་མཁའ་སྤྱོད་ཆོས་བཟང་གི་གྲོགས། ནག་ཕྱོགས་ཀླ་ཀློའི་དཔུང་གིས་འཛིན་པའི། ཕས་རྒོལ་བཅོས་མའི་ཁྲག་དང་མཆིལ་མས། མྱུར་དུ་ གཅོད་པའི་འདུ་ཤེས་སྟོབས་པོ། ཉོན་མོངས་དུག་གིས་མྱོས་པའི་ ལང་ཚོ། རང་ཅག་ངེས་འབྱུང་ངེས་པར་རྙེད་ཅིང་། མི་མཐུན་སྐྱེ་བོའི་ཚོགས་རྣམས་ལམ་དུ་ ཡོངས་རྫོགས་ཐམས་ཅད་མཛའ་མེད་པ་ལ་སྤྱོད། དེང་ནས་ཉིད་དུ་ནག་པའི་ཐུབ་པ། ཡོངས་རྫོགས་འཕགས་མཆོག་རང་དབང་མཚམས་མེད་པ། ལེགས་འདོད་མཆོད་རྟེན་གཟུགས་བརྟན་དགའ་སྟོན། བྱེད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་བསྟན་འཛིན་ཕྱག་བྲིས་རང་རེ་ལ། བྱེད་པའི་ལྷུན་གྲུབ་ལོངས་སྤྱོད་ཡོན་ཏན། དཀའ་བ་བརྒྱ་ཕྲག་སྒྲུབ་པའི་དགེ་བ། གྲུབ་ཆེན་ཀུན་གཟིགས་ཐུགས་རྗེས་སྐྱོང་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་། སྲས་བཅས་རྒྱལ་བའི་སྤྱན་སྔར་གང་བཤགས། བྱང་ཆུབ་རྒྱལ་སྲས་སྨོན་ལམ་གང་བཏབ། དེ་དེང་འདི་འདི་ཉིད་དུ་འཆར་བར། ནང་དུ་ཆོས་ཉིད་ཟབ་མོའི་རྟེན་འབྲེལ། ཆོས་གསུམ་འདུ་བྱེད་བདུན་དང་ལྡན་པའི་དུས། རྟེན་འབྲེལ་ལུས་མ་ལྡན་དུ་ད་ལྟ། བདེན་པའི་སྨོན་ལམ་དེ་དག་མྱུར་དུ་ཤོག། སྨོན་ལམ་ཀློག་པའི་རྒྱལ་བའི་བསྟན་པ་ལ། སྐུ་ཡི་ནག་ཕྱོགས་སུ་ཆགས་སུ་མེད། བསམ་སྦྱོར་ངན་པའི་ཞུགས་པ་མ་ལུས། སེམས་དཔའི་བསྟན་པའི་འཛིན་ལས་གྲུབ་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི། ཆོས་ཚུལ་རྣམ་པར་འཕེལ་བ། འགལ་རྐྱེན་གཙང་མ་ཞི་བ། མཐུན་རྐྱེན་མ་ལུས་ཚང་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་སྙིང་པོ་ཤིན་ཏུ་གསལ་བ། བསྟན་འཛིན་ཕན་ནུས་ཤིན་ཏུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ཀེ། ཅི་ག་ཤོར། སྤྱི་ནོར་༸གོང་ས་བླ་མའི་རྣམ་འདྲེན་རྒྱལ་དབང་ཐུགས་རྗེ་ཅན་གཟིགས་པ་ཆེན་པོ་མཆོག་གི་སྐུ་ཚེ་སྐབས་བརྒྱ་ནང་སྐབས་བརྒྱ་ཇི་ལྟར་མ་ཇི་ལྟར་བརྟན་ཅེས་སི་གུས་སྨོན་བཞིན་སེམས་རྒྱ་བསྐྱེད་དེ་ལུས་རྒྱ་བསྐྱེད་དེ་དཔལ་ལྡན་ལ་དྭགས་ཧི་མ་ལ་ཡའི་རི་ལྗོངས་སི་མི་རིགས་ཡོངས་སི་ཕྱོགས་སང་བླ་མ་ཉེ་རིང་མཛད་བཟང་ཕྱོགས་སུ་ཁྱབ་ཅེས་དང་སྐུ་ཚེ་སྐབས་བརྒྱ་སྐབས་བརྒྱ་ཁྲི་ཕྲག་ཁྲི་ཕྲག་བརྟན་ཅེས་སི་གུས་སྨོན་སྟོང་ཕྲག་ཁྲི་ཕྲག་བརྒྱ་འབུམ་ས་ཡ་བྱེ་བ་དུང་ཕྱུར་བདུན་ཐེར་ལ་བླ་མ་གོང་མ་མཁྱེན། ཉེ་རིའི་ཐུགས་རྗེ་བྱིན་རླབས་སོ། ཉེ་རིའི་སྐུ་དྲིན་གོ། ཡང་ཉེ་རིའི་ཆོས་སི་ཆར་པའོ། ང་ཞ་ཧི་མ་ལ་ཡའི་རི་ལྗོངས་མི་སེར་ཆོས་སི་ལ་དྭགས་སི་དད་ལྡན་མི་མང་ཡོངས་ལ་ཡང་དང་ཡང་དུ་ཆོས་སི་གསོལ་བ་སྨོན་ལམ་བསགས། ང་ཞའི་ལ་དྭགས་སུ་མ་འགྱུར་བརྟན་པ་ལུས་ཤིག། ང་ཞའི་ལ་དྭགས་སུ་དཔལ་ནཱ་ལེནྡྲ་ཆེན་པོའི་བརྒྱུད་འཛིན་མ་འགྱུར་བ་ལུས་ཤིག། ང་ཞའི་ཕྱི་ནང་མཐུན་འབྲེལ་ལ་ལུས་ཤིག། ང་ཞའི་ལ་དྭགས་སུ་ཚུལ་ཁྲིམས་རིལ་བུའི་ཁ་དོག་པ་མཛེས་ཤིང་ཡིད་ལ་འཁོར་རེ། ཆོས་ཕྱོགས་སི་ཐོག་ན་ང་ཞ་ཚང་པོ་བླ་མ་ཡི་རང་ཐུགས་རྗེ་འོད་ཟེར་གྱི་བཀའ་དྲིན་ལ་ཅི་བསམ་དོན་ལ་འགྲུབ་ཅེས་སི་གསོལ་བ་སྨོན་ལམ་ནང་མཉམ་པོ་ཡང་དང་ཡང་ཡང་དང་ཡང་བླ་མ་གོང་མ་མཇལ་ཅེས་སི་གུས་སྨོན་ན་རགས་སེ་ལ་དྭགས་ནང་པའི་ཚོགས་འདུ་ལ་དྭགས་དགོན་པའི་ཚོགས་འདུ་ཡང་གྲ་སྒྲིག་ཚོགས་པའི་ཚོགས་ཆུང་ཚང་མའི་ཕྱོགས་ན། བཀའ་དྲིན་མཐོ། བཀའ་དྲིན་བླ་ན་མཐོ། བཀའ་དྲིན་གོང་ན་མཐོ། བླ་མ་མཁྱེན། གོང་མ་མཁྱེན། གོང་མའི་བླ་མའི་བདག་པོ་མཁྱེན། ཆོས་སི་རྒྱལ་པོ་མཁྱེན། ཞི་བའི་དེད་དཔོན་མཁྱེན། ཕྱག་དཔེ་ཕུལ་མ་ཚར་ཐོག་ཏུ་དགེ་འདུན་ལྷན་རྒྱས་ས་ཏིག་བཞུགས་སོ། ཕྱག་དཔེ་ད་རུང་ཕུལ་མ་ཚར་ཐོག་ཏུ་ཕྱག་དཔེ་རྣམས་ནང་སེམས་པ་ས་ཏིག་བཞུགས་ས་ཙམ་མ་ཟད་བཞུགས་འདུག། ཕྱག་དཔེ་ཐོག་ལ་བཞུགས་པ་ཙམ། ཡ་ང་དང་ཧི་མ་ལ་ཡའི་རི་ལྗོངས་སི་མི་སེར་ཆོས་སི་བོད་ལ་དྭགས་དང་གཞན་ཡུལ་ལྗོངས་ཚང་མ་ལ་སྐྱེ་བ་ཡིན་པ་དང་མི་མང་ཚང་མ་བསོད་ནམས་སྟོང་དང་ལྡན། བསོད་ནམས་འབུམ་དང་ལྡན། བསོད་ནམས་ཁྲི་དང་ལྡན། ནོར་བུ་ཚང་ལ་རྟ་བཟང་པོ་མཉམ་པོ་དང་། ནང་མི་ཚང་ལ་རྟ་བཟང་པོ་མཉམ་པོ་དང་། དགེ་འདུན་སྐུ་སྒེར་མ་ཐོབ་གང་ཐུབ་ནས་མཛད་དེ། དགེ་འདུན་ལྷན་རྒྱས་སྐུ་སྒེར་མ་ཐོབ་གང་ཐུབ་ནས་མཛད་དེ། དེ་རིང་ནང་ནོར་བུ་ཚང་ལ་རྟ་བཟང་མ་ཆོག་ཤོག་རྩ་བའི་བླ་མའི་བཀའ་དྲིན་ལ། གཙོ་བོ་ཐུགས་རྗེ་ཆེན་པོ་ཉེ་རང་དཔང་པོ་ལོག་ཡུལ་པའི་སེང་གེ་བཟང་པོ་ཉེ་རང་དཔང་པོ་ལོག་དེ་རིང་ལ་དྭགས་སི་ཇོ་ལན་ཚོགས་ཀྱི་ཕོ་བྲང་ཨེ་ཕོ་བྲང་ཆེན་མོའི་ཀ་མི་སྟོང་ཕྲག་གཅིག་ལ་ལྷག་སྟེ།